ཡ་ད་བྱས་ན། འདིར་ད་ལྟ་ཆོས་དོན་བཀའ་བློན་རེད། ཤེས་རིག་བཀའ་བློན་རེད། ད་རྣམ་པ་གཉིས་ཀྱིས་མཚོན་པའི་ད་ག་རིགས་སློབ་ཡས་མས་ཀྱི་ད་ག་ད་མི་དབུ་འཛིན་ཚོ་དང་དགེ་རྒན་ཞིག་ཐུགས་ཁུར་བཞེས་མཁན་ཚོ་ད་ཅིག་སློབ་སྦྱོང་ད་ཐོན་ཅིག་བོད་ད་ལག་འཁྱེར་བཞེས་མཁན་རྣམ་པ་ཚོ་རེད། ད་སློབ་སྦྱོང་བྱེད་བཞིན་པ་ཚོ་དང་དེ་མིན་གྱི་དེ་ད་ལོ་མང་པོའི་རིང་ལ་ཅིག་བོད་པ་ལ་ཡ་ཅིག་ཤ་ཚ་དང་ཡང་ཤ་ཚ་ཙམ་མ་ཡིན་པར་བོད་པའི་ཅིག་ད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་སྙིང་སྟོབས་དང་ཅིག་དེ་འདྲ་ལ་ཡ་དགའ་ཞེན་དེ་བྱེད། དེ་འདྲ་གི་ཐོག་ནས་ད་རོགས་བྱེད་མཁན་གྱི་ད་གའི་སྦྱིན་བདག་རྣམ་པ། ཞེ་ད་ཚང་མ་ལོག་ལ་ཞུ་ཡག་ལ། དེ་རིང་འདི་ད་ང་རང་ཚོ་ཅིག་འབྲེལ་ཡོད་མི་སྣ་མང་པོ་ཅིག་འདུས་བྱས་འདུག་ས་རེད། ད་ཐོག་མར་དེ་ག་ད་ད་ཤེས་རིག་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། 59འི་ལོ་ལ་ཡ། ད་ང་ཚོ་མང་པོ་ཅིག་ལྷ་ས་ནས་སྤོས་ཡོང་བ་རེད། ད་ང་དེའི་གྲས་ཅིག་རེད། སྤྱི་ལོ་1959ཟླ་བ་3པའི་ད་སྤྱི་ཟླ་3པའི་ཚེས་པ་17ཉིན་མོ་དེ་ད་ལྷ་ས་སྟོད་དང་ད་བྲོས་ཉིན་མོ་དེ་འདི་ཉིན་མོ་དེ་ད། གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས་ནས་དེ་རིགས་ཀྱི་ཐོག་ནས་ད་ཐག་བཅད་བྱས་ནས་འདི་དགོང་དག་དེ་ད་བྲོས་ཡོང་བ་རེད། ནུབ་གླིང་ག་ནས་ཆུ་ཚོད་ལྷ་སའི་ཆུ་ཚོད་10པ་ཏག་ཏག་ལ་ཐོན་ཡོང་བ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་ཐོན་ད་ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་རྒྱ་མི་དམག་སྒར་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ད་སང་ཉིན་ཅིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་གང་ལྟར་ད་འཆི་དང་གསོན་ཐེ་ཚོམ་ཚོ་ཞིག་སྒང་ནས་འདུག་ས་བོད་ཡོད་རེད། སང་ཉིན་འདི་ཨ་ནི་འདི་ག་ས་ཕྱེད་ཀ་ས་ཆའི་རི་ལ་ལར་ཆགས་ཏེ་ལར་དུ་མར་རྒྱབ་བྱས་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་ཞིག་གིས་ཨ་ནི་ཉེན་ཁ་ལས་གྲོལ་ཡོད་ས་ཞིག་རེད། ད་འདུག་ཟིན་ད་གྲོལ་ཡོང་བ་རེད། ཨ་ནི་འདི་ཡང་ད་ལ་དེ་གང་དེ་འདི་དུས་ཟེར་ནས་ད་ལྷ་ས་མཇལ་ཡག་རེད། ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། ཞེས་ཨ་ནི་འདིའི་ཁ་ཐུག་དེ་ནང་དུ་ག་འདི་ས་གནས་ད་གའི་མི་དེ་འདྲ་རེད། དེ་འདྲ་ཅིག་ལྟ་རུ་ལྟ་ཞོར་རེད། ཁོས་ལྟ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་དེ་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། ཨ་ནི་རྩེ་ཕོ་བྲང་ད་མངོན་གསལ་དོད་པོ་ཅོག་ར་རྩེ་ཕོ་བྲང་ལྕགས་པོ་རི། ཨ་ནི་ལྷ་ས་གྲོང་ཁྱེར་དེ་ཡིན་ད། ད་ལྟ་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ད་ནམ་ཞིག་སླེབས་ཡོང་བསམ་པ་བྱས་བྱས། ད་འདུག་སེ་ཐོན་ཡོང་བ་རེད། ཨ་ནི་དེ་གའི་ཨ་ནི་ཤེས་རིག་བཀའ་བློན་ཅིག་ལབ་སོང་། ཅེས་ལྷ་སའི་ཟིང་འཁྲུག་འདུག་ལབ་པའི་ཁ་ཐུག་དེ། རྡོ་རྗེ་གླིང་དང་བཀའ་བློན་སྦུག་ཏུ་བ་ཡོད་པའི་བོད་རིགས་ཚོའི་ལག་འཁྱེར་ཅིག་ཡག་ཅིག་བསྡུ་ཡག་སྐད་ཆ་ཅིག་བྱུང་བསྡད་པ་དེ། ང་གཞུག་གུ་ཨ་ནི་59འི་ལོ་ལ་ཡ་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ནང་གི་ཅིག་གང་ལྟར་ད་དྲུང་ཆེ་གཞོན་པའི་གྲས་ཕལ་ཆེར་རེད། ཇ་ག་ཏ་མེ་ཐག་ཟེར་ཞིག་ཡོད། ཁོ་རང་དེ་དུས་རྐང་ཆེན་ཞིག་རེད། ཅེས་ཞུ་བ་ད་ཕལ་ཆེར་ཕྱི་ལོ་1980འི་ནང་དུ་ཕལ་ཆེར་ཡིན་པ་ཡིན། ད་ཁོ་རང་རྒན་ཡོལ་ཆགས། ད་ཁོ་རང་ལོ་89ཡིན་ཞིག་རེད་ཤག་ ད་ཤི་རན་པའི་བཟོ་ཅིག་རེད་ཤག་ཁྱར་ཁྱོར་བྱས་བྱས་རྡ་རམ་ས་ལ་ང་ཐུག་པ་སླེབས་བྱུང་། དེ་དུས་ཁོང་གིས་ང་འདི་ཟེར་གྱི་འདུག་59ལོར་ཡ། ཨ་ནི་ཏཱ་ལའི་བླ་མ་ལྷ་ས་ནས་བྲོས་ཤག་ཟེར་བའི་གནས་ཚུལ་འདི་ལྡི་ལི་ལ་འབྱོར་བའི་ཁམས་ལ་ཡ། ཨ་ནི་རྒྱ་གར་གཞུང་གི་ཨ་ནི་བཀའ་བློན་ལྷན་རྒྱས་ཀྱི་ས་ལ་ཡ། ཨ་ནི་ཀྲི་ཤི་ན་མེ་ནོན། Defence Minister ཀྲི་ཤི་ན་མེ་ནོན་གྱིས་ཏཱ་ལའི་བླ་མ་རྒྱ་གར་ལ་གཏོང་རྒྱུ་ཡོད་མ་རེད། འདི་རྒྱ་དཀར་ནག་གི་འབྲེལ་བ་ལ་ཡང་གནོད་ཀྱི་རེད། བྱས་ནས་བསམ་འཆར་འདི་བཤད་སོང་། དེ་དུས་ནེ་རུས་འདི་འགྲིག་གི་མ་རེད། ད་ཏཱ་ལའི་བླ་མ་ད་ང་ཚོ་ཡིན་གཅིག་མིན་གཅིག་ནི་ད་སྐྱབས་བཅོལ་ལེན་དགོས་རེད་ཟེར་ནས་དེ་ནེ་རུ་རང་ཐག་བཅད་སོང་། བྱས་ནས་ད་ཁོང་དེ་དུས་ད་དངོས་ཡོད་གནས་ཚུལ་ད་ཁོང་གིས་མཐོང་བསྡད་པ་ཞིག་འདུག་ཟེར་ནས་ད་འདི་ཨ་ནི་མི་རང་མ་ཤི་གོང་ལ་ཡ་ད་ཅིག་ཏཱ་ལའི་བླ་མས་ད་དངོས་ཡོད་གནས་ཚུལ་ག་འདྲ་ཞིག་བྱུང་བ་དེ་ཅིག་མཁྱེན་པ་ཞིག་བྱུང་ན་བསམ་ནས་ཨ་ནི་ཆེད་མངགས་རྡ་རམ་ས་ལ་ཡོང་བྱས། ད་འདུག་གནས་ཚུལ་འདུག་ལབ་ཡ་ཡིན་ས་སྙིང་རྗེ་ཨ། དེ་ནས་མགྱོགས་པོ་གྲོངས་པ་རེད་ད། བྱས་ཙང་ད་རང་གི་ཟེར་ཡ་དེ་འབྲེལ་བ་འདུག་ད་དེ་དུས་རྒྱ་གར་གཞུང་གིས་ད་ངས་རྒྱ་དཀར་ནག་གི་འབྲེལ་བ་དེ་གལ་ཆེན་པོ་གཅིག་ཡ་ད་རེད་རེད་བ། ད་བྱེད་དུས་ཙང་ནས་ད་བཀའ་ཤག་ལྷན་རྒྱས་ནང་ལོགས་ལ་ཡ་ད་Defence Minister ཟེར་དེ་གལ་ཆེན་པོ་ཞིག་རེད་བ། ད་ད་དེ་འདྲ་བྱུང་བ་རེད་ད། འདུག་བ། ས་ད་གང་ལྟར་དེ་ནས་ང་ཚོ་ད་དེ་ག་ས་ཞོག་དེ་ཀན་ས་མ་ནི་ས་ཅི་ས་ག་ད་དེ་ནི་ས་མཚམས་དེ་སླེབས་དུས་ཙམ་ནས་ད་ཅིག་ཉེན་ཁ་ཆ་ཚང་གྲོལ་བྱས། ད་ཐོག་མར་ང་ཚོའི་ཕི་ནས་ཚུར་གཡུལ་འགྱེད་ལྷུན་རྩེ་བྱས་དེ་ང་ཚོ་ཅིག་རྟེན་འབྲེལ་རུ་ཅིག་བྱས། དེ་ནས་ཚུར་བྲོས་ཡོང་དུས་ད་ངས་ལ་རྒྱ་གར་ལ་ནམ་སང་ཁ་ཐུག་འགྲོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་འདི་ཐེ་ཚོམ་བཟོ་ཅིག་ང་ཚོའི་འདུག་བྱུང་བ་རེད། འདུག་བྱས་ནས་ཨེ་ནི་ངས་ལ་གལ་ཏེ་རྒྱ་གར་གཞུང་གིས་རྒྱ་གར་ས་མཚམས་ལ་ཡར་ཅིག་འགྲོ་ཡ་དེ་ཅིག་བདེ་མ་བདེ་རུ་འདྲ་ཆགས་པ་ཡིན་ན་ད་འབྲུག་ལ་འགྲོ་ཡ་ཐབས་ཤེས་བྱས་མེད་འགྲོ་བྱས་ནས་ང་ཚོ་ད་ལྟ་ཆིབས་ཞབས་ཁོངས་ནས་གཞུང་ཞབས་ཁག་ཅིག་འབྲུག་ས་མཚམས་བཏང་བ་ཡིན། ཁག་ཅིག་མོན་གྱི་ས་མཚམས་ལ་ཡར་ད་བཏང་བྱས། ད་ང་ཚོའི་ཐེ་ཚོམ་བྱས་བྱས་ད་ག་ཅི་ཡོང་བསམ་པ་ཅིག་ཨ་ནི་གཞུག་གུ་ད་མོན་གྱི་ས་མཚམས་མར་འགྲོ་དེ་ནས་ཁོ་ཚོས་ཨ་ནི་རྒྱ་གར་གཞུང་གི་བོད་ཀྱི་ས་གནས་ཀྱི་ལས་བྱེད་པ་ཚོས་ཨང་གསར་བྱས་བསྡད་ཤག་ད་དཀའ་ངལ་ག་གེ་མི་འདུག་ཞེས་འདུག་སེ་ལས་འབྱོར་དང་ཨ་ནི་བློ་བདེ་པོ་བྱས་བྱས་ད་འདུག་སེ་ལས་འབྱོར་རེད། བྱས་ཙང་ད་དེ་ནས་ཡིན་ད་ང་ཨ་ནི་རིམ་པས་ཀྱི་རྒྱ་གར་གཞུང་གི་གྲ་སྒྲིག་བྱས་ནས་མུ་སུ་རི་ལ་སླེབས། ཨ་ནི་བོད་མི་ད་བཀའ་ཤག་བཀའ་བློན་རྣམ་པ་ཚོས་མཚོན་པའི་ཨ་ནི་གཞུང་ཞབས་འགའ་རེ་ཞིག་ང་ཚོ་ང་མཉམ་དུ་ཡོད་རེད། དེ་ནས་རིང་པོར་མ་ཐོགས་པར་ད་བོད་མི་མང་པོ་ཅིག་ད་ཛ་དྲག་གི་ཐོག་ནས་ད་ནུབ་རི་ཁ་དྲག་གནོན་བྱས། ལྷ་སར་དྲག་གནོན་བྱས། དེ་འདྲ་བྱས་ཡོད། ད་མི་མང་པོ་ཅིག་ཛ་དྲག་ད་དངངས་སྐྲག་ཞེ་པོ་ཅིག་འོག་ནས་ད་ཨ་ནི་བྲོས་ཡོང་བྱས། ཨ་ནི་མང་པོ་ད་ལམ་ཁ་རེད། ད་མང་པོ་ཅིག་མ་ཐར་བྱས། ད་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ནས་ཨ་ནི་མེ་ས་མ་རི་ལ་ཡར་འབྱོར། ད་དེ་དུས་དེའི་ཚེ་དེའི་དུས་ལ་ད་ང་ཚོ་ཅིག་ལོ་30 40 50འི་རྗེས་ལ་ད་དེ་འདྲ་ཡོང་གི་བསམ་པ་ཚང་མ་ཡོང་མ་རེད། ད་ཅིག་མགྱོགས་བོད་ཕར་ལོག་ཡག་ཞིག་མེད་ངེས་བསམ་པའི་བསམ་བློ་དེ་འདྲ་ཞིག་མ་གཏོགས་ག་གེ་ཡོང་མ་རེད། ཚོ་གདན་སའི་མཁན་པོ་དགེ་བཤེས་ཚོས་མཚོན་པའི་ད་ལྟ་མེ་ས་མ་རི་ཡར་འབྱོར་བཞུགས་པ་དང་སྦག་སར་འབྱོར་ཡོད་དེ་ཚང་མ་ལོག་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་དུ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ད་ང་ཚོ་མུ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རེད་དེ། ད་ངས་ལ་བོད་མི་བཙན་བྱོལ་ལ་ད་མང་པོ་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཅིག་ལུང་པ་གཞན་དག་ལ་ཡག་ཅིག་སྐྱབས་བཅོལ་བ་ཕྱིན་པའི་བཟོ་འདྲ་པོ་དེ་འདྲས་ཡོང་གི་ཡོད་རེད། ང་ཚོ་དེ་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་འདི་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར། དེ་དུས་ང་ཚོ་ད་འདུག་མིང་འབོད་ཆོག་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཞིག་ཁོ་རང་མིང་ཚིག་ཅིག་ཡོད་རེད་པ། ད་ང་ཚོ་འདི་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་འདི་དེ་དུས་འདུག་སེ་ད་བཏགས་ཏེ། དེ་ནས་མེ་ས་མ་རི་ལ་ཡ་ད་ བོད་པ་དགའ་རབ་ཡོང་གི་ཡོད་རེད། འབྲུག་ནང་ནས་དགའ་རབ་ཅིག་མར་སླེབས་བསྡད་ཀྱི་ཡོད་རེད། བྱས་ནས་གཞུག་གུ་སྦག་ས་བྱས་བྱས་ད་ངས་ལ་ཛ་དྲག་ངས་འདི་ཡིན་འདི་ཕར་ཅིག་ལྟ་རྟོག་བྱེད་ཡག་ཅིག་དང་། དེ་ནས་ད་མེད་ས་མ་རེད། ད་ཟླ་བ་བཞི་པའི་ནང་དུ་བྱས་ནས་ངས་ཚ་བ་ཡང་འབར་ཡོང་བའི་ཁ་ཐུག་ཡིན་དུས་ཙང་ནས་ངས་ལ་ཛ་དྲག་གི་ངས་ལ་ས་བསིལ་ས་ལ་ཞིག་འགྲོ་ཡག་ཐབས་ཤེས་ཤིག་ཨེ་འདུག་མི་འདུག་ཟེར། ད་འོ་ད་ག་ད་དེའི་མ་ལོ་རྒྱུས་སོགས་ཅིག་བཤད་བཤད་དགོས་ཡ་གལ་མི་འདུག་དེ། ད་འོ་ག་ད་ཡང་ཡིན་59ལོ་ལ་ང་ཚོ་ཛ་དྲག་གི་གནས་ཚུལ་དེ་འདྲས་ཅིག་གི་ད་གནས་སྟངས་ཀྱི་འོག་ནས་ད་ག་འདྲ་ཆགས་ཡོང་བསམ་པའི་ཅིག་ད་གཡང་ང་ཁོ་ར་མ་གཏོགས་ཅིག་ཚོད་ཐིག་ཡ་ག་གེ་ཡོད་མ་རེད། དེ་ནས་རིམ་པས་རིམ་པས་ཀྱི་གཙོ་ཆེ་རྒྱ་གར་གཞུང་གི་ཨ་ནི་རོགས་རམ། ང་ཡི་གེ་མུ་སུ་རི་ལ་སླེབས་ནས་ཉི་མ་གཉིས་གསུམ་ཅིག་ནང་ལོགས་སྤྱི་ཟླ་བཞི་པའི་ནང་རེད། སྤྱི་ཟླ་བཞི་པའི་ཟླ་སྨད་དུ་ཡིན་པ་ཡོད། ང་མུ་སུ་རི་དུ་འབྱོར་རེད། དེ་ནས་ཉི་མ་གཉིས་གསུམ་ཞིག་ཐོག་ལ་ཡ་ནེ་རུ་ཡི་གེ་སྐབས་དེ་མུ་སུ་རི་ལ་ཡོད་བསྡད་པའི་རྒྱ་གར་གཞུང་གི་སློབ་གྲྭ་ཅིག་ཡ་གཟིགས་སྐོར་ཕེབས་ཡ་བྱས་བྱས། ཕལ་ཆེར་རྐང་ནས་ང་ད་ཐུག་ཡ་རེད་ད། བྱས་ནེ་རུ་མཇལ་རེད། བྱས་ནས་བ་ད། ཞེས་ད་དེ་ནས་བཟུང་ཅིག་ད་ནེ་རུ་ད་ཚར་ཕལ་ཆེར་ད། གྲངས་ཀ་གཅིག་ཏུ་ཡིན་གྱི་དྲན་གྱི་འདུག་དེ་ག་ད་15་20་ད་དེ་ཐུག་ཡོད་རེད། ཚར་མང་པོ་ཐུག་ཡོད་རེད། ད་སྐབས་རེ་ད་ནེ་རུ་ང་གཉིས་ནང་ཚ་ཤ་ཆགས་ཀྱི་ཡོད། ནང་ཚ་ཤ་ཆགས་བྱས་56་ནས་ད་ཞེ་དྲག་ངོ་ཤེས་པ་རེད། ཐོག་མར་ནེ་རུ་ཐུག་ཡ་དེ་ནི་54་ལོ་ལ་པེ་ཅིང་ཐུག་ཡིན། ད་འདུག་ཟེར་ནས་ཁོ་ངོ་ཤེས་ཞེ་པོ་ཅིག་ཆགས། ནང་ཚ་ཞེ་པོ་ཅིག་ཆགས། ནང་ཚ་ཆགས་ནས་སྐབས་རེ་ཡིན་ཅིག་ནེ་རུ་ཡ་བཀའ་མོལ་ཞུ་བའི་སྐབས་དུ་ཡ་ཅིག་སྐད་ཆ་ཏོག་ཙམ་འགལ་འདུ་ཡོད་པ་སོགས་བྱས་པ་ཡིན་ན་ནེ་རུ་སྐུ་རླུང་བཞེངས་བྱས་པས་རྐུབ་བཀྱག་དེ་རྐུབ་བཀྱག་དེ་ག་སོགས་རེད། ལག་པ་བཞག་སའི་སྒང་ལ་མུར་རྫོ་ཞིག་དང་ཞུ་བྱས་འདི་ཅིག་དང་ནེ་རུ་ཡིན་ཆགས་པོ་ཞིག་ད་ཡོད་རེད། བྱས་བྱས། ཅེས་དངོས་གནས་དྲང་གནས་པའི་ཤ་ཚ་ལྡན་པ་ཅིག་གི་འབྲེལ་བ་ཞིག་ཆགས་ད་འདུག་བྱས་བྱས་ཨེ་ནི་ང་ཚོ་བོད་མི་དེ་གྱིས་དེ་ད་ཅིག་བོད་མི་སྤྱིར་བཏང་སྐྱབས་བཅོལ་བ་ནང་བཞིན་བྱས་ནས་ཅིག་ཕར་འཕྲལ་སེལ་གྱི་ཅིག་ཕར་ཚུར་ཐོབ་ཅིག་འགྲིག་ཙམ་འགྲིག་ཙམ་མ་ཡིན་པ་ད་ཁོ། མི་རིགས་གཅིག་ད་བོད་ཀྱི་གསོ་སྐྱོང་བྱེད་པའི་བཟོ་འདྲ་ཅིག་རེད། རང་དབང་ལུང་པའི་ནང་ལ་མི་རིགས་གཅིག་གསོ་སྐྱོང་བྱེད་པའི་བཟོ་འདྲ་བྱས་བྱས་ཨ་ནི་གཞིས་ཆགས་ཚུགས་ཡ། ཨ་ནི་གལ་ཆེ་ཤོས་སློབ་གྲྭ་ཁག་ཚུགས་ཡ། སློབ་གྲྭ་དེའི་དེ་བོད་པའི་སློབ་གྲྭ་ཟུར་དུ་ཚུགས་བྱས། ཨོ་དེའི་གཙོ་ཆེ་ཤོས་ནེ་རུ་རང་གིས་འགན་བླངས་བྱས་འདུག་གནང་བ་རེད། ད་འདུག་བྱས་ནས་59འི་ད་ལོ་ལ་ང་ཚོ་སྐྱབས་བཅོལ་ཆགས་ཡོད་ཟེར་ནས་འདི་འདྲ་ཡོང་གི་རེད་བསམ་པའི་ཅིག་ཧ་ལམ་ཅིག་ད་ཚོད་དཔག་ཁྱོན་ནས་བྱེད་མ་ཐུབ་ཡ། ད་ཧ་ལམ་རྨི་ལམ་ལས་མེད་བསྡད་པ་ཅིག་ད་ང་ཚོ་ལོ་57་ཕྱིན་པའི་གཞུག་གུ་ད་ང་ཚོ་ཅིག་ག་རོ་ང་ཚོ་ད་ཚགས་ཚུད་པོ་ཅིག་ད་ཅིག་བོད་མི་བཙན་བྱོལ་བ་ལ་འདི་ཁོ་རང་ཅིག་སྒྲིག་འཛུགས་གོང་བུ་ཅིག་ཆགས་བྱས་འདུག་བསྡད་དེ་ཡོད་རེད། ད་ང་ཚོ་ད་དེ་རིང་ཡང་ད་དེ་འབྲེལ་ཡོད་ཅིག་ད་ལབ་ཀྱི་ཡིན་ད། ཟེར་བ་ད་དེའི་དེ་ལོ་ཡུན་དེའི་རིང་ལ་ཡ་ལོ་བཅུ་ཕྲག་ད་ལྔ་ལྷག་ཞིག་རིང་གི་ད་ང་ཚོ་ཅིག་ཡར་རྒྱས་འགྲོ་ཕྱིན་པ་དེ། ཨ་ནི་ཁྱེད་རང་ཚོ་འདིར་ཡོད་བསྡད་པའི་མི་ཐོག་འདི་གཅིག་པོ་གི་བྱུང་བ་མཁན་མ་རེད། ད་འདས་ཟིན་པའི་ད་མི་རབས་རྒན་པ་དེ་ཡིན་དེ་གི་ད་དཀའ་ལས་རྒྱབ་བྱས། དེང་དུས་ཤེས་ཡོན་ཡོད་མ་རེད། གནས་ཚུལ་གང་ཤེས་ཀྱི་མ་རེད། མ་རེད་དེ་ཡིན་ནའི་ལྷག་བསམ་རི་བཙུགས་པ་ནང་བཞིན་བྱས་སྒེར་སེམས་ཁྱོན་ནས་མེད་པ་བྱས་བྱས་ཧུར་ཐག་མ་ཐག་བྱས་འདུག་བསྡད་པ་རེད། འདུག་ཟེར་ད་ལས་ཀ་བྱས་བྱས་ནི་གྲུབ་འབྲས་ད་དེ་འདྲ་ཇི་ལྟར་ང་ཚོ་རིམ་པས་རིམ་པས་རིམ་པས་མི་རབས་སྔ་མ་སྔ་མས་དཀའ་ལས་བརྒྱབ་ནས་རྨང་གཞི་བཙུགས་བཞག་པ་དེ་མི་རབས་རྗེས་མ་རྗེས་མས་དེའི་གཞུག་གུ་དེ་ཡར་བསྐྱལ་ནས་ད་འདུག་ཟེར་ད་ང་ཚོ་ཡར་རྒྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་གི་ཉིན་མོ་འདི་ང་ཚོ་ཅིག་ད་གྲ་འགྲིག་པོ་རུ་ད་ཅིག་གྲ་རྒྱས་པོ་རུ་ཡོད་རེད་པ་དེ་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚོ་མི་རབས་སྔ་མ་དཀའ་ལས་བརྒྱབ་ནས་ད་ད་ལྟ་མིང་ཙམ་ཞིག་ད་ལྷག་ནས་ཡོད་རེད་པ་དེའི་དེ་གི་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། ད་ང་རང་ཚོ་སྐྱེ་བ་སྔ་ཕྱི་ཨེ་ནི་ཁས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སྨོན་ལམ་ཅིག་ནས་མ་བྱུང་ནས་ད་རྒྱབ་དགོས་ཡ་རེད། ད་དེའི་ནང་ལ་མཚན་ཉིད་སློབ་དཔོན་ཨེ་ནི་སྲས་ཞབས་པ་དེ་ཡོད་རེད། དཀའ་ལས་ཞེ་དྲག་བརྒྱབ་པ་རེད། སྙིང་རྗེ་ཧུར་ཐག་པ་ཐག་བྱེད་བྱ་བ་ད་འདུག་སེ་རེད། བྱས་ཙང་ཨེ་ནི་ང་ཚོ་མི་རབས་རྒན་པ་དེའི་དེ་གི་བྱས་རྗེས་ང་རང་ཚོ་བློ་ཡུལ་ལ་ཤར་བའི་སྒོ་ནས་དེའི་དེ་གི་བཀའ་དྲིན་རྗེས་སུ་དྲན་ཡག་དང་ད་སྐབས་སུ་བབ། ཨེ་ན་ཨ་འདྲ་དེ་ཁྱེད་རང་ཚོ་འདི་ཤེས་ཀྱི་འདོད་སོང་། འདི་བཤད་མ་ཐག་པ་ནང་བཞིན་རེད། ང་ཚོ་ཐོག་མར་བཙན་བྱོལ་ལ་ཡོང་བའི་སྐབས་ལ་ཡིན་ན་ད་ང་ཚོ་ཅིག་འཕྲལ་སེལ་གྱི་ངང་ལ་ཅིག་ཕ་གིའི་སྡོད་གནས་རུ་ཅིག་དང་ཅིག་ཨ་ནི་ཅིག་ཟ་རྒྱུ་འཐུང་རྒྱུ་རུ་ཅིག་ད་ཅིག་སྐྱོབ་གསོ་རུ་འདྲ་ད་ཅིག་འདི་གཅིག་གི་ཐོག་ནས་ད་འཚོ་ཡག་གི་བསམ་བློ་ཅིག་བཏང་། ད་དེ་ནས་ཤེས་ཡོན་གལ་ཆེན་པོ་ཅིག་ལ་ཡང་བརྩིས་བྱས་སློབ་གྲྭ་བཙུགས་ཡག་དེ་ཡིན། ཨེ་ནི་མི་རབས་གཅིག་གཉིས་འགོར་ཡིན་ན་གཞིས་ཆགས་ཁག་དེ་ཚུགས་ཡག་བྱས་ད་འདུག་སེ་བྱས་པ་རེད། བྱས་ད་དེ་དུས་ང་རང་ཚོ་ད་བོད་མི་བོད་མི་ཟེར་ནས་བོད་པ་ཟེར་ནས་ཁོ་རང་ཅིག་ཟུར་ཟ་ཞིག་ཡོད་དེ་ཡ་དེ་ང་ཚོ་སྐད་ཡིག་ང་རང་ཚོ་རང་གི་སྐད་ཡིག་ཞིག་ཡོད་རེད། དེ་དང་འབྲེལ་བའི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་ང་ཚོ་ལོ་སྟོང་ཕྲག་གི་རིང་ལ་ཡང་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱིས་ད་ཞི་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཅིག་གཞུང་ཆེན་འདི་ཡིན་ཏེ་སློབ་གཉེར་བྱས་དེ་འདྲ་ཅིག་གི་ད་གང་ལྟར་ཤེས་ཡོན་ཅིག་ཡོད་རེད། ད་བོད་མི་མང་ཆེ་སྤྱི་ཚོགས་མང་ཆེ་ད་ཡོད་མ་རེད་དེ་ཡིན་ནའི་ད་གང་ལྟར་བཤད་གྲྭ་ཁག་དེ་ཡིན་དེ་གི་ཐོག་དེ་དངོས་གནས་རང་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ང་ཚོ་ད་གིན་བཏོན་བསྡད་ཡག་གི་ནཱ་ལེནྡྲའི་པཎ་གྲུབ་17་དེ་ཡིན་དེ་གི་གཞུང་དེ་ཡིན་དེ་ད་ག་ཚད་མེད་ཟེར་ན་ནི་གཞུང་དེ་ཡིན་དེ་རྒྱུས་ཡོད་པ་ཅིག་ང་ཚོ་ཆགས་བསྡད་ཡོད་ད། བྱས་ད་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོའི་སོ་སོའི་སྐད་ཡིག་ནང་ལོགས་ལ་དོན་ཅིག་བརྗོད་བྱ་བརླིང་པོ་དེ་འདྲ་ཞིག་ད་སོ་སོ་རང་གི་སྐད་ཡིག་ཐོག་ནས་རང་མགོ་ཆ་ཚང་སྟོན་ཐུབ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེའི་དེ་ད་ང་ཚོ་བདག་པོ་བརྒྱབ་ནས་ཅིག་མི་རིགས་ཅིག་ཨ་ནི་འཕྲལ་སེལ་གྱི་ད་ཅིག་བོད་ཀྱི་ད་རང་དབང་ལུང་པའི་ནང་སླེབས་ནས་སོ་སོ་རང་མགོ་ཐོན་ཙམ་མ་ཡིན་པར། ང་ཚོ་མི་རིགས་ཀྱི་རིག་གཞུང་ཅིག་ཡོད་བསྡད་པ་ད་དེ་ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡ་བོད་ཀྱི་མུ་མཐུད་ནས་ད་བཟུང་ཐུབ་ཡག་ཅིག་གི་ད་འཛིན་སྐྱོང་ཐུབ་ཡག་ཅིག་གི་ད་འབད་རྩོལ་འདུག་སེ་བྱས་བྱས་ད་ལེའུ་རུ་གཅིག་འདུག་སེ་ཕྱིན་པ་རེད། དེ་ནས་ད་དེ་རིང་འདི་ཁྱེད་རང་ཚོ་ད་སློབ་ཐོན་ཡོང་མཁན་ཚོ་ལ་ཡ་ད་ངས་འདི་ཞུ་གི་བཞག་འགྲིག་དེ་ནས་ག་ལེ་ག་ལེ་ལ་ཡ་ད་73་ལོ་ལ་ང་ཨ་ནི་ཡུ་རོབ་འགྲོ་ཡ་ཅིག་འགོ་འདུག་ཚུགས་རེད། ཨ་ནི་དེ་དུས་ནི་ཞེ་པོ་ཞེ་པོ་དཔེ་ངས་ཞེ་དྲག་གི་རྒྱུས་ཀྱི་ཡོད་མ་རེད། ཨ་ནི་ཅིག་ལུང་པ་ཚོའི་ནང་ལོགས་ནས་ཅིག་ད་ཨིང་ལན་ལ་ད་བོད་པ་དང་ཅིག་འབྲེལ་བ་སྔ་མོ་ནས་ཡོད་པ་ཡིན་ཙང་ནས་ད་དབྱིན་ཇི་དང་ཨ་ནི་འཇར་མན་ཧ་རར་མི་ད་Seventy Years in Tibet ཟེར་དེབ་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨོ་སི་ཀྲི་ཡ་དང་ཨ་ནི་འཇར་མན་ནང་ལོགས་ལ་ཡ་བོད་པའི་ཐོག་ལ་དོ་སྣང་བྱེད་མཁན་ག་རུ་མང་པོ་ཡོད་བཟོ་ཞིག་འདུག་གཞན་ཞེ་དྲག་རང་ཡོད་མ་རེད། ད་དེ་འདྲ་ཞིག་རེད། འདུག་སེ་ད་མི་དེ་མི་ཐུག་དུས་ཙ་ནས་དེ་དུས་73་ལོ་ལ་ཡ་ང་བོན་པོ་ད་ཡུ་རོབ་ད་ལུང་པ་ཁ་ཤས་ཤིག་འགྲོ་ཡ་བྱས་བྱས་འདུག་སེ་འགྲོ་དུས་ཙ་ནས་དེ་དུས་ལྡི་ལི་ལ་ཡོད་བསྡད་པའི་ད་རྒྱ་གར་བ་རེད། BBC གི་ཨ་ནི་གསར་འགྱུར་འགོད་མཁན་དེ་མག་ཁྲ་ལི་ཟེར་མཁན་དེ་ཡོད་རེད། མག་ཁྲ་ལི་ཟེར་དེ་ཁྲ་རིང་པོ་ལགས་ཁོ་གཉིས་སྔ་མོ་སློབ་གྲྭ་གཅིག་པ་ཡིན་ས་ཁོ་གཉིས་ངོ་ཤེས་ཡོང་འདུག་བྱས་བྱས་འོ་མག་ཁྲ་ལི་དེ་དུས་ང་ཅིག་ཐུག་བྱས། ཨ་ནི་ང་ཡང་དེ་དྲི་བ་གཅིག་ཡིན་ནི་ཁྱེད་རང་ཡིན་ནི་ཡུ་རོབ་ལ་ཡ་ད་ཅིག་འགྲོ་ཡག་གི་ད་འཆར་གཞི་འདུག་སེ་འཆར་གཞི་ད་ག་སོགས་རེད་ཆགས་བསྡད་ཡོད་རེད། རྒྱུ་མཚན་གང་ཡིན་པ་ཨོ་དེ་ནས་ང་སྐད་ཆ་དྲིས་སོང་། དེ་དུས་ངས་དེ་ལབ་ཡིན། ཨ་ནི་ང་ཅིག་World Citizen འཛམ་བུ་གླིང་གི་ཨ་ནི་ད་མི་སེར་ཅིག་World Citizen ཅིག་ཡིན་བསམ་དྲན་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཝོལ་ས་ཆ་འདྲ་མི་འདྲ་ཡིན་དུས་ད་ཤེས་འདོད་ཡོད་ལ་ལྟ་འདོད་ཡོད། ཨོ་དེ་ཟེར་ལབ་རེད། དེ་དུས་ཞིབ་ཞིབ་བསམ་བློ་གང་ཞེ་དྲག་ཡོད་མ་རེད། ཡིན་ནའི་ང་བསམ་བློ་ད་ང་རང་ཚོ་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ང་ཚོ་བཤད་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་སྨོན་ལམ་དེ་རྒྱབ་བསྡད་ཡོད་རེད། བོད་པ་བདེ་བ་ཡོང་བར་ཤོག་ཟེར། ང་ཚོ་ཨེ་ཤི་ཡ་བདེ་བ་ཡོང་བར་ཤོག་ང་ཚོ་ནང་པ་འདི་སྐྱིད་པོ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་གི་མེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་གི་ཡོད་རེད་ད། བྱས་ཙང་ཁོ་རང་བཞིན་གྱི་བསམ་བློའི་ནང་ལ་ཡ་སེམས་ཅན་ཐམས་ཅད་ཟེར་ཙ་ནས་ཅིག་འཛམ་བུ་གླིང་གི་ད་པའི་སྲོག་ཆགས་ཚང་མ་འདི་ནང་ནས་ད་འཛམ་བུ་གླིང་གི་མི་ཚང་མ་ལོག་ཟེར་ཅིག་བསམ་བློ་ཅིག་རང་བཞིན་འཁོར་ཡོང་གི་འདུག་བ་ད། ས་དེ་འདྲ་ཡིན་དུས་ཙ་ནས་འདུག་བྱས་བྱས་ད། ང་རའི་བློ་དེ་འདྲ་ཞིག་བསམ་བློ་དེ་འདྲ་ཞིག་གིས། དེ་འདྲ་བྱས་ཡོང་དུས་རང་བཞིན་གྱིས་ནི་ཅིག་ངོ་ཤེས་པ་མང་རུ་མང་རུ་མང་རུ་ཕྱིན། གྲོགས་པོ་མང་རུ་མང་རུ་མང་རུ་ཕྱིན། དེ་འདྲའི་ཅིག་ད་ཆགས་བྱས། དེ་འདྲ་ཞིག་ཐོག་ནས་ད་དུང་གནས་ཚུལ་རུ་མཐོང་ཡོང་དུས་ཙང་ནས་ཅིག་དངོས་པོ་ཡར་རྒྱས་ཧ་ལས་པའི་ད་ཚད་མཐོ་པོ་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཚད་མཐོ་པོ་ཡོད་ཡ་དེ་ཅིག་ད་ཤེས་ཡོན་དེང་རབས་ཀྱི་ད་ཤེས་ཡོན་ཞེ་པོ་ཅིག་གི་ད་ཡར་རྒྱས་ཕྱིན་བྱས་དེ་དང་འབྲེལ་ནས་དངོས་པོ་ཡར་རྒྱས་ཧ་ལས་ཕྱིན་ཡོད་རེད། རེད་དེ་ཡིན་ནའི་མི་དང་ཐུག་བྱས་སྐད་ཆ་བཤད་ས་ནས་སེམས་སྐྱིད་པ་དེ་ཁག་པོ་རེད་འདུག་ག་དངོས་པོ་ཡར་རྒྱས་ཕྱིན་ནས་ནང་གི་སེམས་རྒྱུད་ཅིག་ཞི་ཞིང་དུལ་བ་བྱ་དེ་འདྲའི་གི་ཐོག་ལ་ཡར་དོ་སྣང་མེད་མཁན་ཚོས་འདོད་རྔམ་ཆེན་པོ། འདོད་རྔམ་ཆེན་པོ་འདིས་རྐྱེན་པས་ཨེ་ནི་རེ་དོགས་མང་པོ། དེས་རྐྱེན་པས་སེམས་ལ་དངངས་སྐྲག་ཚ་པོ། ཨེ་ནི་གཅིག་གིས་གཅིག་གི་དོགས་པ་བྱས་ཏེ་ཡ། དེ་འདྲའི་གཅིག་གིས་ད་སྐྱོན་ཆ་མང་པོ་ཅིག་མཐོང་གི་འདུག་ལ། དེ་ཕྱོགས་གཅིག་བྱས། ད་ཕྱོགས་གཉིས་པ་དེ་ང་ཆུང་ཆུང་སྒང་ང་ནི་ཚན་རིག་ལ་ཡ་ང་མོས་པ་ཆེན་པོ་ཡོད་རེད། དོ་སྣང་བཞག་ཡོད། ལྷ་ས་ཡོད་པའི་ཁུལ་ལ་ཡ་སྐུ་མདུན་སྐུ་གོང་མའི་དེ་སྐུ་ཆས་དེ་བ་ཕུལ་མཁན་དེ་བྱུང་ཤོག་མེད་འགྲོ། སྐུ་ཆས་ནང་ལོགས་ལ་ཡ་རྒྱང་ཤེལ་ཆེན་པོ་ཞེ་པོ་ཅིག་རྒྱང་ཤེལ་ཞེ་དྲག་ཆེན་པོ་ཅིག་ཡོད་རེད་འདུག་ཟླ་བ་ཟླ་གྲངས་ཤིག་བལྟས་པ་ཡིན་ན་གསལ་པོ་ཞེ་པོ་མཐོང་གི་ཡོད། བྱས་ཡིན་ནའང་ང་ནོར་གླིང་ག་རྒྱང་ཤེལ་དེ་ཟླ་གྲངས་སྒང་དུ་བཙུགས་བྱས། ཨ་ནི་ཡུལ་ཚོ་རྣམ་གཉིས་གདན་འདྲེན་ཞུས། ཡུལ་ཚོ་རྣམ་གཉིས་གདན་འདྲེན་ཞུས་ཅིག་གཟིགས་དང་། ཡུལ་ཚོ་རྣམ་གཉིས་དེ་སྒོ་ད་རེད་ད་དེ་གཟིགས་ནས་ཨོ་དངོས་གནས་ཟླ་གྲངས་སྒང་ལ་ཡང་རི་འདུག་ག་ཟེར། ཨེ་ནི་རི་ཡོད་པ་དེ་ཚོའི་གྲས་དེ་ད་དགོང་དག་ཅིག་ད་ས་རུབ་ཙམ་ཡིན་དུས་ཙང་ནས་ཉི་མ་ནུབ་ཕྱོགས་ནས་ཡོད་པ་ཡིན་དུས་ཙང་ནས་ཟླ་གྲངས་སྒང་གི་རི་དེ་ཚོའི་གྲིབ་ནག་དེ་གྲིབ་སོ་དེ་ཤར་ངོས་ལ་ཡོད་དེ་གསལ་པོ་ཤར་ཡོད་རེད། བྱས་ཙང་ཨ་བྱས་ཏེ་ང་ཚོ་ནམ་རྒྱུན་པའི་ཟླ་བའི་ཁང་བཟང་བྱས་ནས་པའི་ཙི་གུ་རུ་ཞིག་བཞག་ཞིག་བོར་བ་ད། ད་ཟླ་བའི་ཁང་བཟང་རང་ཅིག་ད་ཡོད་ཡོད་ཀྱི་རེད་མིན་ང་ཚོ་མིག་མ་མཐོང་ཡང་ཁང་བཟང་དེ་འདྲ་ཡོད་ཡོད་ཤས་ཆེ་དེ་ཡིན་ནའི་ཁོ་རང་དངོས་ཡོད་གནས་ཚུལ་དེ་ཨ་རོ་ཁོ་གང་ལྟར་ཅིག་ས་སྐམ་པོ་ཨེ་ནི་རི་རུ་ཡོད་དེ་ངས་ཨེ་ནི་སྔ་མོ་ཨེ་ནི་པའི་གནམ་རྡོ་མང་པོ་ཕོག་མྱོང་ཅིག་ད་དེ་འདྲའི་ས་ཆ་ཅིག་ད་དངོས་ཡོད་གནས་ཚུལ་ཅིག་ཡོད་རེད་ད། ཅི་ལ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡོད་ཙམ་གྱིས་ཏི་སི་ཟེར་ཞོག་ཨོ་ད་དེ་ཡང་ཟླ་བ་ལ་རང་འོད་མི་འདུག་ག་དེ་ཉི་མའི་འོད་ཡར་ཤར་བསྡད་པ་ཞིག་མ་གཏོགས་མི་འདུག་ག་ཟེར་ནས་ཡོད་ཙམ་གྱིས་དེ་འདྲ་བ་དེ་རྒྱང་ཤེལ་ཐོག་ནས་གཟིགས་ནས་ཨེ་ཐུགས་ག་ཚོད་རེད་དངོས་སུ་བའི་གཟིགས་ཞིག་ཐུགས་ལ་ཆུབ་ཡོད་དུས་ཙང་ནས་ཨོ་དེ་འདྲ་གི་ད་དགོངས་པ་གང་ཡང་རུ་བྱུང་བ་རེད་ད། ཅོ་ག་ད་ཡིན་ནི་ང་ཆུང་ཆུང་སྒང་ནས་ཚན་རིག་དོ་སྣང་བཞག་ཡོད། འདུག་བྱས་ནས་ད་ཧ་ལམ་ད་ལོ་ཕལ་ཆེར་30་སོ་གྲངས་ཕྱིན་པ་རེད། ཚན་རིག་པ་མཉམ་དུ་ལ་ང་འབྲེལ་བ་བྱས་ཡ་ཅིག་ད་ཐོག་མར་ད་ང་ལྷ་ས་ཡོད་དུས་ཙང་ནས་ཧ་ར་མཉམ་དུ་ང་གཉིས་ཐུག་ནས་ཅིག་ནུབ་ཕྱོགས་པའི་སྤྱིར་བཏང་གི་ནི་ག་ཚོད་རེད་བོད་ཀྱི་ལག་རྩལ་སྐོར་དང་ཡང་ཚན་རིག་སྐོར་འདི་ཏག་ཏག་སྐད་ཆ་ཡོང་མྱོང་། ཡིན་ན་ཡང་ཧ་ར་ལུས་རྩལ་རྩེད་མཁན་ཞིག་མ་གཏོགས་དེ་ག་ཚིག་ཤེས་ཡོན་ཅན་མཁན་མ་རེད། བྱས་ནས་འོ་ད་འདུག་བྱས་ནས་དེ་ནས་རིམ་པས་ཀྱིས་ད་ཚན་རིག་པ་མཉམ་དུ་འབྲེལ་བ་རུ་འདུག་བྱས་ཡོང་དུས་འགོ་སྟོད་ཡིན་ནི་ཅིག་ང་རང་རང་ང་སྒེར་གྱི་ངོས་ནས་ཅིག་ཚན་རིག་གི་ཐོག་ནས་ཅིག་འཛམ་བུ་གླིང་གི་ད་གནས་ཚུལ་ཅིག་ག་ཚོད་རེད་འགྲེལ་བཤད་རྒྱག་ཡ་དེ་ཚོ་བྲལ་ཏེ་ཅིག་ཤེས་འདོད་རང་བྱས་ཅིག་འདུག་ཟིན། ག་ལེ་ག་ལེ་ལ་ཡ་ལོ་གཅིག་སོང་གཉིས་སོང་བྱས་འདུག་སེ་འབྲེལ་བ་རུ་བྱས་ཡིན་དུས་ཙང་ནས་ཨོ་ད་དེ་ད་ག་སེ་ང་རང་གཅིག་པོ་ཅིག་out of curiosity ཅིག་ཤེས་འདོད་རུ་དེ་འདྲ་གཅིག་པོ་གི་ད་དེ་རེད་མི་འདུག་དེ་འགྲིག་ཡ་མི་འདུག་ད་ང་ཚོ་གྲྭ་སའི་ནང་ལོགས་ལ་ཡ་ཨ་ནི་དཔེ་ཆ་ལྟ་མཁན་ནང་ལོགས་ནས་ད་ཚན་རིག་སློབ་སྦྱོང་ཞིག་སྤྲད་ཐུབ་ན་ཡག་པོ་ཡོང་ཨང་བསམ་འདུག་བྱས་ནས་ད་ཚན་རིག་སློབ་སྦྱོང་སྤྲད་ཡ་དེ་འདྲའི། འགོ་སྟོད་ད་མི་ཉུང་ཤས་ཉུང་ཤས་རེད། དེ་ནས་ག་ལེ་ག་ལེ་ལ་ཡ་ད་ཁོ་ཅིག་ང་ཚོ་འདུག་ད་བགྲོ་གླེང་བྱས་གོ་བསྡུར་བྱས་འདུག་སེ་ཡོང་དུས་ད་གནས་ཚུལ་གསལ་པོ་ཞིག་ག་རེ་ཆགས་ཀྱི་འདུག་ཟེར་ན་ང་ཚོ་སངས་རྒྱས་པའི་ཆོས་པ་ཅིག་གི་ངོས་ནས་ད་སངས་རྒྱས་པའི་ཆོས་ཏོག་ཙམ་སློབ་སྦྱོང་ཡོད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཅིག་དེང་དུས་ཀྱི་ཅིག་ད་རྡུལ་ཕྲན་གྱི་རྣམ་གཞག་མཚོན་པའི་ཅིག་ད་གནས་ཚུལ་མང་པོ་ཅིག་cosmology ཨ་ནི་neurobiology ཅིག་དེ་ཚོའི་གྲས་དེ་ད་ང་ཚོས་ཤེས་ཡག་དེ་ཞེ་དྲག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཕན་ཐོགས་ཤ་ཡོད་རེད། ཚན་རིག་པའི་ངོས་ནས་བཤད་པ་ཡིན་ན་ད་སེམས་ཁམས་རིག་པའི་སྐོར་དེ་ཡིན་ཏེ། དེ་སྔ་ཡིན་ན་ཅིག་ཚན་རིག་པས་ཨ་ནི་ད་ཅིག་ཀླད་པ་རྐྱང་རྐྱང་མ་གཏོགས་ ཅིག་ཀླད་པ་ལ་ཕ་གི་འགྱུར་བ་གཏོང་མཁན་དང་ཅིག་ཀླད་པ་དང་འབྲེལ་བ་ཡོད་བསྡད་པའི་ནང་ཤེས་པ་ཟེར་ཡག་དང་ནང་སེམས་ཟེར་ཡག་དེ་ཁོ་དོ་སྣང་ཁོ་ཁྱོན་བྱེད་ཀྱི་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ཨེ་ནི་ཀླད་པའི་ཅིག་ཞིབ་འཇུག་བྱེད་མཁན་མཁས་དབང་ཚོས་ཅིག་ཞིབ་འཇུག་ཏུ་གཏིང་ཆེན་པོ་བྱས་ཡོང་དུས་ཨེ་ནི་ཅིག་ཀླད་པ་ལ་འགུལ་སྐྱོད་གཏོང་མཁན་ཅིག་གི་ཡང་ནུས་པ་རུ་གཞན་ཞིག་ཡོད་བསྡད་པ་ཅིག་ད་རིམ་པས་རིམ་པས་ཀྱིས་མཐོང་བསྡད་པ་ཅིག་ཨ་ནི་སེམས་ལ་སྦྱོང་བརྡར་བྱས་ནས་ཀླད་པ་ལ་འགུལ་སྐྱོད་དངོས་སུ་ཐེབས་ཀྱི་ཡོད་པ་ཅིག་གིས་ད་མཐོང་བསྡད་ཡ་ཆགས་ཡོང་དུས་ཚན་རིག་པའི་ནང་ནས་ཅིག་ནང་སེམས་ཁམས་རིག་པའི་སྐོར་ལ་ཡང་དོ་སྣང་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། སེམས་ཁམས་རིག་པའི་སྐོར་ལ་དོ་སྣང་སླེབས་པའི་སྐབས་ལ་རེ་བ་རྒྱག་ས་དེ་རྒྱ་གར་གྱི་སྔ་རབས་ཀྱི་ད་གཞུང་ཅིག་སྔ་རབས་ཀྱི་ད་རྒྱ་གར་གྱི་དཔེར་ན་ཆོས་བརྒྱུད་ཞི་གནས་དང་ལྷག་མཐོང་གི་ཉམས་ལེན་སྟོན་པའི་གཞུང་ལ་ཡ་ད་སེམས་ཁམས་རིག་པའི་སྐོར་དེ་སླེབས་ཡོང་གི་ཡོད་རེད། དེ་མིན་གྱི་དཀོན་མཆོག་ལ་གསོལ་བ་བཏབ་དེ་ཡང་གཅིག་པོ་གི་ད་ཆོས་བརྒྱུད་ལ་ཡ་སེམས་ཁམས་རིག་པའི་སྐོར་འབྲེལ་བ་བཞག་མཁན་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཚན་རིག་པ་ཚོས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཞིག་སླེབས་ཡོང་དུས་ཙང་ནས་ད་ག་ད་རྒྱ་གར་གྱི་གནའ་རབས་ཀྱི་ད་སེམས་ཁམས་རིག་པའི་སྐོར་ལ་ཡ་ཨ་ནི་དོ་སྣང་གསར་པ་སླེབས། དེ་ལ་མ་གཏོགས་རེ་བ་རྒྱག་ས་མེད་པ་ཆགས། དེ་དོ་སྣང་ཞིག་སླེབས་ཡོང་དུས་ཙང་ནས་རྒྱ་གར་རང་ཉིད་ཀྱི་ནང་ལ་ད་སེམས་ཁམས་རིག་པའི་སྐོར་ཤེས་མཁན་ད་རེ་ཟུང་རེ་ཟུང་ནི་ད་ཡོད་ཤས་ཤིག་མ་གཏོགས་ཤེས་ཞེ་དྲག་ཉུང་ཉུང་རེད། ཅིག་རྒྱ་གར་གྱི་མི་ད་བླ་མ་སྐྱེས་ཆེན་དམ་པ་དེ་འདྲ་ཡོད་རེད། དེ་ཡིན་ནའི་ད་ཅིག་མི་ཆོ་ག་ཕྱག་ལེན་རེད་དེ་འདྲའི་ད་ཅིག་གཙོ་བོར་སོང་མ་གཏོགས་དེ་འདྲའི་གི་སློབ་སྦྱོང་ཡུན་རིང་པོ་བྱས་ནས་ཞིབ་ཚགས་པོ་དེ་འདྲ་གི་མི་འདུག་ག་ཨ་ནི་ནང་པའི་ཡུལ་གྲུར་ཆ་བཞག་ནས་ཨ་ནི་པཱ་ལིའི་གི་གཞུང་གི་ཆོས་བརྒྱུད་དེ་དེ་ད་ཅིག་ལུང་གཙོ་བོ་བྱས་པ་མ་གཏོགས་རིགས་པས་གཏན་ལ་ཕབ་ཡ་དེ་ཞེ་དྲག་ཡོད་མ་རེད། ཐ་ན་རྒྱ་ནག་ཆ་བཞག་ན་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་ཡོད་རེད། དེ་ཡས་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་ཆགས་བསྡད་ཡོད་རེད། ཡིན་ནའི་ཚད་མ་རིག་པའི་གཞུང་རྒྱ་སྐད་ནང་ལ་མང་པོ་བསྒྱུར་མི་འདུག་ག་ང་ཚོ་བོད་ཡིག་ནང་ལ་ཨ་ནི་ཚད་མ་རིག་པའི་སྐོར་དེ་ཚོ་སློབ་དཔོན་ཕྱོགས་གླང་ཆོས་གྲགས་གཙོ་བོར་གྱུར་པའི་ཚད་མའི་གཞུང་མང་པོ་ཅིག་ད་བོད་ཡིག་ནང་ལ་ཡོད་རེད། ཡོད་པ་ཙམ་དུ་མ་ཟད་པའི་ཚད་མ་ལ་སློབ་སྦྱོང་བྱེད་ཡ་སྔར་ཨ་ནི་ཆོས་རྗེ་ས་པཎ་གྱི་སྐབས་ནས་ཞེ་པོ་ཅིག་ཐུགས་སྣང་གནང་བྱས་ཆོས་རྗེ་ས་པཎ་རང་ཉིད་ཀྱིས་ཚད་མ་རིགས་གཏེར་མཛད་བྱས་བོད་ལ་དོ་སྣང་ཞེ་པོ་བྱུང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་སེམས་ཁམས་རིག་པའི་སྐོར་ཅིག་རིགས་པའི་ཐོག་ནས་དཔྱད་པ་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་བ། ས་འདུག་ཆགས་ཡིན་དུས་ད་ཚན་རིག་པའི་ཕར་ཚུར་ནས་སེམས་ཁམས་རིག་པའི་སྐོར་ལ་ནང་སེམས་ཀྱི་འགྲོ་སྟངས་སྐོར་དོ་སྣང་གསར་པ་ཅིག་སླེབས་ཡོང་དུས་ད་ང་ཚོས་དེ་ཅིག་སྦྱངས་བཞག་པའི་ཅིག་ག་ད་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་ཨ་ནི་ད་ལྟ་གྲུབ་ཀྱི་ཐོག་ནས་ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཏེ་ལྟ་གྲུབ་འདི་མར་བཤད་ཡོང་དུས་ཙང་ནས་ད་ཕྱི་དཔེར་ན་དངོས་ཁམས་རིག་པའི་ནང་གི་ཅིག quantum physics བཤད་བསྡད་མཁན་ཚོས་ད་ཞེ་པོ་ཅིག་ཨ་ནི་དོ་སྣང་སླེབས་ཡ་ཅིག་ད་ང་ཚོས་ཡིན་ནའི་འདི་ཕར་འགྲེལ་བཤད་རྒྱབ་བདེ་པོ་ཡོད་བསྡད་པ་ཅིག་ཆགས་ཡོང་འདུག་བ། ཕྱི་དོན་བཀག་ཡ་དེ་གསལ་པོ་ཞེ་དྲག་རེད་དེ། ཨ་ནི་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ཟེར་ཡག་པོ་ཏག་ཏག་ཅིག་སླེབས་ཡོང་འདུག་བ། མི་ཚེ་ད་ལྟ་སེམས་ཙམ་པས་གཟུང་འཛིན་གཉིས་སྟོང་སྐད་བཤད་ཀྱི་ཡོད་རེད། ཟེར་གང་ལྟར་ཕྱི་དོན་འགོག་ཡ་དེ་འོ་ད་ཕྱི་དོན་བོད་ཀྱི་བཏགས་དོན་བཙལ་ཡོད་ཚེ་རྙེད་ཡུལ་མེད་བསྡད་པ་དེ་གཞི་ཁོ་རང་ཡུལ་ཁོ་རང་གི་སྟེང་ནས་གྲུབ་ཡ་མེད་བསྡད་པ་དེ་ཁོ་གསལ་པོ་ཞེ་པོ་ཅིག་ཆགས་ཡོང་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སེམས་ཁམས་རིག་པའི་སྐོར་དེ་ཡིན་དུས་ད་ཕན་ཐོགས་ཡོད་བསྡད་པ་བརྗོད་མེད། དེའི་ཐོག་ལ་ལྟ་གྲུབ་ཀྱི་རྣམ་གཞག་ཅིག་འདུག་གསུངས་བསྡད་དེ་དེ་ལས་ཨ་ནི་ཚན་རིག་པའི་ནང་ནས་དོ་སྣང་གསར་པ་ཅིག་སླེབས་བྱས། ད་འདུག་ཆགས་ཡོང་དུས་ཙང་ནས་གཞི་ནས་ང་རའི་ངོས་ནས་ཆ་བཞག་ནས་ངས་དེ་འདྲའི་གི་དཔེ་ཁྱེད་རང་ཚོ་དང་དཔེ་ཆ་དཀྱུས་མ་ཚོ་ནང་བཞིན་བྱས་ནས་དཔེ་དཔེ་ཆ་ཡུན་རིང་པོ་ཞེ་པོ་ཅིག་དཔེ་རྩ་བ་བློ་ལ་ཟིན། དཔེ་འགྲེལ་པ་ཚོའི་གྲས་དཔེ་ཞེ་པོ་ཅིག་ཞིབ་ཚགས་པོ་བྱས་བལྟས། ཨ་ནི་ཆོས་རའི་ནང་ལ་དཔེ་ལོ་མང་པོ་རྩོད་པ་རྩོད་ནས་འདུག་ཟེར་མཁན་ཕྱིན་ཡོད་མ་རེད། ད་ཆ་གཅིག་ནས་ད་ང་ཚོ་ནང་ཚང་ཞིག་བཤད་པ་ཡིན་ན་ང་རིག་པ་ཡག་པོ་ཡོད་རེད། ཆུང་ཆུང་སྒང་ནས་རིག་པ་ཡག་པོ་ཡོད་པ་དེ་ཙ་ནས་ནམ་སང་ཤེས་ཀྱི་རེད་བསམ་པ་རུ་ཅིག་གི་དཔེ་གདེང་རུ་བྱས་བྱས་ཞེ་དྲག་བརྩོན་འགྲུས་ཞེ་དྲག་བརྩམ་གྱི་ཡོད་མ་རེད། འདུག་ཟེར་ནས་ད་གི་མི་ཚེ་གཞོན་པའི་ཁ་ཐུག་འདུག་སྐྱེལ་རེད། བྱས་ཙང་ད་ག་ཟེར་གི་དཔེ་ཅིག་ནང་དོན་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་དེ་ཚོ་གྲས་དེ་ཞིབ་ཚགས་པོ་ཅིག་ཨ་ནི་གོམས་ཆ་དང་ངེས་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་ཆོབ་ཆོབ་རྒྱག་ས་ཅིག་ཟེར་ཡོང་ང་། ཆོབ་ཆོབ་རྒྱག་རྒྱུ་ཡོད་རེད། ཅིག་ག་ས་ག་ནས་ཏོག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 ་ཤེས་བསྡད་མཁན་ཅིག་ཆོབ་ཆོབ་རྒྱག་རྒྱུ་ཤེས་བསྡད་མཁན། ཆོབ་ཆོབ་རྒྱག་རྒྱུ་ཆགས་བསྡད་དུས་ཙ་ནས་ཁོ་ཚན་རིག་པ་མཉམ་དུ་ཅིག་མཁས་དབང་སྙན་གྲགས་ཡོད་དུ་མཉམ་དུ་ཅིག་བཤད་དུས་ཙ་ནས་ཅིག་ག་ཚོད་རེད། གང་ལྟར་འདྲ་འདྲ་བྱས་བསྡད་རེད་མ་གཏོགས་ཅིག་དེ་ཅིག་ཚུར་དྲི་བ་རེ་དྲིས་པ་ཡིན་ན་ད་དེ་ག་རེ་བྱས་སོང་བསམ་པའི་བཟོ་འདྲ་བྱེད་པ་ག་གེ་མི་འདུག་བ། ས་གཞི་ནས་ང་རང་སྤོབས་པ་ཞུ་སྙིང་ཨོ་ད་ང་ཚོས་ཨ་ད་བོད་ཡིག་རང་གི་ནང་འོ་ད་ང་ཚོས་ཨ་ད་ཅིག་སྦྱངས་བཞག་པའི་གཞུང་བོད་ཡིག་འདི་ད་དངོས་གནས་དྲང་གནས་ཀྱི་གནའ་རབས་ཀྱི་མཁས་པའི་གཞུང་ཡིན་པ་ཙམ་དུ་མ་ཟད་པའི་ད་ལྟའི་དུས་རབས་21་པ་འདི་ནང་ལོགས་ལ་ཕན་ཐོགས་ཡོད་བསྡད་པ་ཞིག་དང་འབྲེལ་བ་ཡོད་བསྡད་པ་ཅིག་གི་ད་དེ་ངེས་པ་རྙེད་ཡོང་གི་ས་དེ་འདྲ་ཡིན་དུས་ཙང་ནས་ད། རིམ་པས་རིམ་པས་ཀྱི་ད་ཕྱི་ལོགས་མི་མང་པོ་ཞིག་འབྲེལ་བ་བྱུང་། ཨོ་འདི་ཡི་འདི་ནང་སེམས་ཞི་བདེ་མེད་བསྡད་མཁན་དེ་འདྲའི་ཅིག་མཐོང་། ཚན་རིག་པ་ཚོའི་ཐོག་ནས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་གསར་པ་ཞིག་འདུག་སེ་སླེབས་ཡོང་དུས་ཙང་ནས་ད་གང་ལྟར། Peace of mind, healthy mind is very essential for healthy body. ད་དེ་ཡོངས་གྲགས་རེད་ད། ད་healthy mind རང་ལ་ཡ་peace of mind ད་དགོས་འདུག་བ། སེམས་ཞི་བདེ་དགོས་འདུག་བ། སེམས་ཞི་བདེ་ག་འདྲ་བཟོ་བ་རེད། ཁབ་རྒྱབ། རིལ་བུ་ཟས། ཨ་རག་འཐུང་བྱས་ནས་སེམས་ཞི་བདེ་ཡོང་ཡ་མེད་པ། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་བསམ་བློ་ཁོ་རའི་ནང་ཡོང་གི་ཡོད་རེད་པ། ནད་ཀྱི་དབང་གིས་སེམས་ཀྱི་ཞི་བདེ་དཀྲུག་གི་ཡོད་ན་དེ་སྨན་ཟ་རྒྱུ་རེད། རང་བཞིན་ལྷན་སྐྱེས་ཀྱི་སེམས་ཀྱི་ནང་ལོགས་ལ་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་ནས་དེ་འདྲའི་ཐོག་ནས་སེམས་མ་སྐྱིད་པ་ཆགས་ཡོང་དུས་ཙང་ནས་དེའི་གཉེན་པོ་དེ་བློ་སྦྱངས་ནས་བསམ་བློ་ཁོ་རའི་སྟེང་ནས་སེམས་ཀྱི་རེ་དོགས་ཀྱི་དཔེ་ཅིག་གི་རྣམ་རྟོག་རུ་འཛིངས་ནས་ཡོད་བསྡད་པ་ད་དེ་སེལ་ཡག་གི་ཐབས་ཤེས་བྱས་ནས་དེའི་ཐོག་ནས་ནི་སེམས་ཀྱི་ཞི་བདེ་བཟོ་ཡག་རེད་མ་གཏོགས་གཞན་ཐབས་ཤེས་མི་འདུག་ག་ས་དེ་འདྲ་ཆགས་ཡོང་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་ད་ང་ཚོས་ཨ་ད་བར་དུ་ལོ་སྟོང་ཕྲག་རིང་ལ་ཨ་ནི་བདག་པོ་རྒྱབ་བྱས་བདག་གཅེས་བྱས་ནས་ཡོད་བསྡད་པའི་ཤེས་ཡོན་འདི་ང་ཚོ་བོད་པ་གཅིག་པོ་གི་ཤེས་ཡོན་དང་བོད་པ་གཅིག་པོ་གི་བདག་པོ་རྒྱབ་བསྡད་ཅིག་བོད་པ་གཅིག་པོ་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད་མི་འདུག་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ཕལ་ཆེར་ད་དེ་རེད་ཤག་ཨ་བསམ་པ་ཅིག་གི་ངོས་འཛིན་ད་གསལ་པོ་བྱུང་། དེ་འདྲའི་གི་ཐོག་ནས་ད་ང་ཚོའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་འདུག་པ་འདིའི་ནང་ལོགས་ནས་ད་བཀའ་འགྱུར་བསྟན་འགྱུར་ཟེར་ལབ་པ་དང་ད་ནང་པའི་དཔེ་ཆ་ཅིག་རེད་ཟེར་ལབ་བསྡད་པ་ད་ག་གེ་ཡོད་མ་རེད་པ། ད་དེ་བརྗོད་བྱ་ལ་ཞིབ་འཇུག་བྱས་ཚན་རིག་གི་སྡེ་ཚན་གཅིག་ཨ་ནི་ལྟ་གྲུབ་ཀྱི་སྡེ་ཚན། ད་ལྟ་གྲུབ་དེ་ཅིག་བདེན་བཞིའི་རྣམ་གཞག་ལ་ཆ་བཞག་ན་ནང་ཆོས་རང་དང་འབྲེལ་བ་ཡོད་ཐད་ཀར་དེ་མེད་པ་བྱས། ད་བདེན་པ་གཉིས་ཀྱི་རྣམ་གཞག་ལྟ་བུ་དེས་མཚོན་པའི་དེ་འདྲའི་གི་ལྟ་གྲུབ་ཀྱི་རིགས་མང་པོ་ཅིག་སྤྱིར་བཏང་གི་ཤེས་ཡོན་གྱི་གྲས་ལ་ཡང་བཞག་ཆོག་པ་ཞིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་ནང་ལོགས་ལ་བརྗོད་བྱའི་ཆ་ནས་དུམ་བུ་གསུམ་ཕྱེ་ནས་ཨ་ནི་ཚན་རིག་གི་སྡེ་ཚན། ཚན་རིག་གཙོ་བོ་དེ་སེམས་ཁམས་རིག་པ་གཙོ་བོ་རེད། སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་གི་སྡེ་ཚན་གཅིག་དེ་ནས་བདེན་པ་གཉིས་སྣང་གནས་མཐུན་མི་མཐུན་ཟེར་དེ་འདྲའི་གི་ད་བརྗོད་བྱ་གཙོ་བོར་གྱུར་པའི་ད་གང་ལྟར་ཅིག་ལྟ་གྲུབ་རིགས་གཅིག་དམིགས་བསལ་ཆོས་དང་མ་འབྲེལ། ཨ་ནི་ཆོས་སྐོར་དེ་ནི་ང་ཚོ་ནང་པ་ཚོ་ལྟ་ཡ་རེད་མ་གཏོགས་འཛམ་བུ་གླིང་སྤྱི་ལ་འབྲེལ་བ་གང་ཡང་ཡོད་མ་རེད། ད་ཚན་རིག་སྐོར་དེ་དང་ལྟ་གྲུབ་སྐོར་དེ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་བྱས་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ཨ་ནི་ཟུར་འདོན་ཅིག་བྱེད་ཀྱི་ཡིན་ན། རིམ་པས་རིམ་པས་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཡོང་ཨ་བསམ་པ་དེ་འདྲ་གི་ང་དེ་ངེས་པ་རྙེད་སོང་། ས་དེ་འདྲ་ཡིན་དུས་ད་ཐོག་མར་ད་གདན་ས་ཁག་མཁས་པ་ཚོ་ངས་འདི་རེ་སྐུལ་རུ་བྱས། ཨ་ནི་ཁོ་རང་ཚོས་རྒྱབ་སྐྱོར་གནང་འདུག་ཟེར་ནས་ནི་ང་ཚོ་ཚོགས་ཆུང་ཟུར་དུ་ཅིག་བཙུགས་བྱས། ད་ང་ཚོ་དེབ་ཁྱེད་རང་ཚོ་དེ་སློབ་དེབ་ནང་ལ་ཤེས་ཀྱི་འདུག་ག་ད་དེབ་ཁག་དེ་ནི་ད་བཟོས་བྱས་ད་དབྱིན་ཇི་ལ་བསྒྱུར་ཡ། ད་ཕལ་ཆེར་ལོ་འདི་ནང་ཕལ་ཆེར་པར་ཐོན་ཐུབ་མེད་འགྲོ། ད་རྒྱ་སྐད་དེ་ག་ཆེ་ད་ཚར་ཡོད་རེད། ག་ལེའུ་དགུ་པ། ཨོ། ཇ་པ་ནི་སི་བསྒྱུར་གྱི་ཡོང་ཡོད། ཨ་ནི་ར་ཤི་ཡན་ཡོང་གི་ཡོད་རེད། མོང་གོ་ལི་ཡན་ཡོད་རེད། ཀོ་རི་ཡན་ཡོད་རེད། སོ་ད་ཨ་ནི་འཇར་མན་ཕལ་ཆེར་བསྒྱུར་མཁན་ཅིག་ཡོང་ཡོད། ད་འདུག་སེ་ད་འགྲོ་བསྡད་ཀྱི་ཡོད་རེད། སོ་ད་དེའི་མ་འདུག་སེ་བསམ་བློ་བཏང་ཡོང་དུས་རྒྱུ་ཆ་དེ་ང་ཚོ་ཡོད་བསྡད་མཁན་ཅིག་རེད། ད་རྒྱུ་ཆ་དེ་ཡི་དེ་དཔེ་ཆའི་ནང་ལ་ཡོད་བསྡད་པས་ཕན་མ་སོང་བ། ད་རྒྱུ་ཆ་དེ་ཡི་དེ་བློ་ལ་གོ་བ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བཤད་གྲྭ་ཁག་རིས་སུ་མ་ཆད་པའི་བཤད་གྲྭ་ཁག་དེ་ཡི་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་བ། བཤད་གྲྭ་དེ་ཚིག་འབྲི་ཙམ་མ་ཡིན་པའི་ ཁོ་རང་ཅིག་དོན་གྱི་གོ་བ་དཔྱིས་ཕྱིན་པ་ཅིག་གི་གོ་བ་ཆགས་བསྡད་མཁན་ཅིག་དེ་འདྲའི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ད་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་བར་སྐབས་བ་དེ་ངས་དེ་འབད་རྩོལ་ཅིག་བྱས་བསྡད་ཀྱི་ཡོད་ད། ང་ཚོ་དཔེ་ཆ་ཤེས་མཁན་ཚོ་ནང་ལོགས་ལ་གཞུང་ཆེན་སྦྱངས་མྱོང་མཁན་ཚོ་ནང་ལོགས་ལ་རྒྱུ་ཆ་དེ་ཡོད་རེད། རྒྱུ་ཆ་དེ་ཡོད་རེད་དེ། ཡིན་ནའི་ད་དེ་ད་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་སེམས་འཁྲུག་བསྡད་མཁན་ཅིག་དེ་ཚོའི་ཐོག་ལ་ཡ་ང་ཚོ་ཕ་གི་ཅིག་ཏག་ཏག་ཕ་གི་ད་ཅིག་ཕ་གི་འཇུག་པ་ཅིག་ཁོ་ཚོའི་དཀའ་ངལ་དེ་ང་ཚོས་ཤེས་པ་བྱེད། དེ་ལ་ཡང་ང་རང་ཚོའི་སེམས་ཁམས་རིག་པའི་བློ་སྦྱོང་སྐོར་དེ་འདྲ་ཡོད་པ་དེ་ཚོའི་གྲས་དེ་སྐྱེ་བ་སྔ་ཕྱི་སྐད་ཁྱོན་མེད་པ་བྱེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཁྱོན་མེད་པ་བྱེད། ཁ་ཐུག་གི་སེམས་འཁྲུག་བསྡད་མཁན་དེ་ཕར་ཅིག་ཞི་ལྷོད་ཡོང་ཡག་དང་དེ་འདྲའི་གི་ད་བློ་སྦྱང་ཡག་སྐོར་དེ་ཚོའི་གྲས་དེ་རྒྱུ་ཆ་ང་ཚོ་ཡོད་བསྡད་པ་དེ་ཡིན་ད་ཁོ་གི་གོ་བསྡུར་བྱས་ནས་ཅིག་རན་པོ་ཅིག་བཟོ་ཐུབ་ཡག་ཅིག་ད་དེའི་སྐོར་ལ་ད་འདི་ཁ་སང་ནས་འདི་དེ། གདན་སའི་མཁན་པོ་ལས་ཟུར་ཁོ་རང་ཚོ་བཀའ་མོལ་བྱུང་། མི་ཁྲི་རུ་ཞིག་དབུ་བཞུགས་ཐོག་ལ་བཀའ་མོལ་བྱུང་ལ། མཁན་པོ་ཚོ་ལས་མི་དགེ་བ་མཁན་པོ་དང་དགེ་བཤེས་ཚོར་མ་ངས་དེ་གོ་བསྡུར་གནང་ཤོག་ཨ་ཟེར་ནས་འབོད་སྐུལ་བྱས་ཤིག་ཡོད། ད་ཨ་ནི་སྤྱི་ཟླ་6་པའི་ནང་སྤྱི་ཟླ་6་པའི་ཟླ་མཇུག་7་པའི་ནང་ལ་ནང་གི་རྒྱ་གར་ལྷོ་ཕྱོགས་སླེབས་ཀྱི་ཡོད་རེད། དེ་དུས་ནས་ང་ཚོ་ཡང་གོ་བསྡུར་ཞིག་བྱས་བྱ་བ་བསམ། ཨོ་འདུག་སེ་བསྡད་དེ་ཡོད། བྱས་ཙང་བ་དེ་འདྲ་ཡིན་དུས་ད་ང་ཚོ་དེ་སྔ་སོ་སོའི་ད་ཅིག་སྐད་ཡིག་གཙོ་བོར་གྱུར་པའི་རིག་གཞུང་འདི་ཡི་དེ་ད་ང་ཚོ་བོད་རིགས་ནང་ལོགས་ལ་ཡ་ཅིག་ད་དེ་ཕར་མ་ཉམས་པ་ཅིག་རྒྱུན་འཛིན་ཐུབ་ཡག་ཅིག་གི་དམིགས་ཡུལ་བདག་འཛིན་བཟུང་བྱས་དམིགས་ཡུལ་དེ་འདྲ་ཞིག་ལ་བཞག་པའི་འབད་རྩོལ་བྱས་པ་རེད། ད་ཆ་ང་ཚོ་ད་ལོ་30་ད་40་བརྒལ་བྱས་ཕྱིན་པའི་ཁ་ཐུག་ལ་ད་ང་ཚོ་ད་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་ད་འཛམ་བུ་གླིང་སྤྱི་ལ་ཕར་ཞབས་འདེགས་སྒྲུབ་ཡག་ཅིག་གི་ཕན་ཐོགས་བྱེད་ཡག་ཅིག་གི་གོ་སྐབས་ཡོད་བསྡད་པ་ཞིག་ད་གསལ་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ས་ནས་ད་ང་ཚོས་ཅིག་ང་རང་ཚོ་ནང་ཁུལ་ལ་ཅིག་ལོ་སྟོང་ཕྲག་རིང་ནས་ང་ཚོས་བདག་གཅེས་བྱས་བཞག་པའི་ཤེས་ཡོན་འདི་ཡིན་འདི་བདག་པོ་རྒྱབ་པ་གཅིག་པོ་མ་ཡིན་པ། ད་ཤེས་ཡོན་འདིའི་ནང་ལོགས་ནས་འཛམ་བུ་གླིང་སྤྱི་ལ་ཅིག་ཕན་ཐོགས་བྱེད་ཐུབ་ཡ་ག་འདྲ་ཞིག་འདུག་ག་ད་འདི་ཡིན་འདི་ང་ཚོས་ཨ་ནི་ད་དམིགས་བསལ་གྱི་དོ་སྣང་བྱས་ནས་འཛམ་བུ་གླིང་སྤྱི་ལ་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ད་འདི་བསམ་བློ་བཏང་དགོས་ཡ་དུས་ཚོད་སླེབས་ཤག་ད་འདི་ཁྱེད་རང་ཚོ་དེ་དུས་ཚོད་ཐོག་ལ་ད་དོ་སྣང་བྱས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་བྱས་བྱས་ད་དེ་ཡང་ད་སྐད་ཡིག་ཐོག་ནས་དཀའ་ངལ་ཅིག་ཡོང་གི་ཡོད་རེད། ད་ཁ་སང་ནས་ད་བཀའ་མོལ་འདི་ཡིན་ན་ཡང་ད་ལོ་ཁ་ཤས་གོང་ནས་བཀའ་མོལ་བྱུང་བ་རེད། ད་གདན་ས་དཔེ་ཆ་ཚོའི་ནང་ལོགས་ལ་ཡ་དབྱིན་ཇི་སློབ་སྦྱོང་བྱེད་ཡ། ད་ག་ནང་བཞིན་གྱི་ཅིག་རྒྱ་ཡིག་སློབ་སྦྱོང་བྱེད་ཡ། ཨ་ནི་ཧིན་དི་སློབ་སྦྱོང་བྱེད་ཡ། དེས་མཚོན་པའི་ད་གཙོ་བོ་ད་སྐད་ཡིག་འདི་གསུམ་པོ་དེ་རེད། དེ་ཚོའི་གྲས་སློབ་སྦྱོང་བྱེད་ཡ་དེ་རེད། འདི་ད་འབད་རྩོལ་བྱེད་བྱེད་དེ་བ་ལ་ནི་སེར་བྱེས་ལ་དགའ་རོགས་ཅིག་སློབ་སྦྱོང་ཐོབ་པ་དེ་སློབ་སྦྱོང་ཐོབ་པ་རེད་ཟེར་བ་རེད། ད་གང་ལྟར་སྐད་ཀྱི་ཐོག་ནས་གང་ལ་གང་འཚམ་དེ་གས་ད་འགྲེལ་བཤད་རྒྱབ་ཐུབ་མཁན་དེ་འདྲ་ཁ་ཤས་ད་ཡོད་པའི་བཟོ་ཞིག་འདུག་འོ་ད་དེ་ཚོའི་གྲས་དེ་ད་ང་ཚོ་འདི་ནས་ད་དེ་ཚོའི་གྲས་ཚང་མ་བཏང་དགོས་ཅིག་རེད་ཤག་ད་དེ་འདྲའི་གི་ཤེས་ཡོན་སྐད་ཤེས་ས་ནས་སྐྱ་སེར་དབྱེ་བ་ཡོད་མ་རེད། རབ་བྱུང་ཕོ་མོའི་དབྱེ་བ་ཡོད་མ་རེད། ད་ང་ཚོ་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ད་ལོ་གཅིག་ཕྱིན་ནས་ལོ་ཧ་ལམ་40་གོང་ནས་ད་ང་ཚོ་བཙུན་མ་ཚོས་དཔེ་ཆ་ལྟ་དགོས་ཀྱི་ཟེར་ནས་འབོད་སྐུལ་བྱས། ད་ག་ནང་བཞིན་གྱི་དེ་སྔའི་ད་ལྟ་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཅིག་ཕན་བདེ་ལེགས་བཤད་གླིང་གིས་མཚོན་པའི་ཅིག་སྔགས་ཀྱི་ཆོ་ག་མ་གཏོགས་གཞུང་ཆེན་སློབ་སྦྱོང་མེད་བསྡད་པ་ཚོའི་གྲས་རེད། ད་གཞུང་ཆེན་ལྟ་དགོས་རེད་ཟེར་ནས་སློབ་སྦྱོང་འབོད་སྐུལ་ད་ལོ་40་ཧ་ལམ་50་ད་ཡས་མས་ཀྱི་ད་གོང་ནས་འབོད་སྐུལ་བྱས་ནས་ད་གྲུབ་འབྲས་ད་ག་ལ་གང་འཚམ་ཐོན་ཡོང་གི་འདུག་བ། ཇི་ལྟར་ད་ཨེ་ནི་སྐྱ་བོ་ཕོ་མོ་ཚོས་སློབ་སྦྱོང་བྱེད་དགོས་ཡ། གཞུང་ཆེན་ལྟ་དགོས་ཡ། ཨེ་ནི་དེ་ག་ཡང་ད་ཤེས་རིག་བཀའ་བློན་གྱིས་ལབ་པ་ནང་བཞིན་རྟགས་གསལ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་རིགས་པའི་ལམ་ནས་འགྲེལ་བཤད་རྒྱག་དགོས་བྱུང་ན་དཔྱད་པ་བྱ་ཡ་གལ་ཆེན་པོ་རེད། ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་ན་རིགས་པའི་དཔྱད་པ་དགོས་ཀྱི་ཡོད་མ་རེད། ད་ལུང་ཙམ་ལ་བཅོམ་ལྡན་འདས་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་ཚིག་གི་བདག་པོས་ཚིགས་སུ་བཅད་ཡོད། བྱས་ཙང་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ངས་བསྟན་བཞག་པའི་ཆོས་སྐོར་འདི་ལ་ང་དད་པ་བྱས་བྱས་ཨོ་ད་དེ་ཡིན་འདི་ཡིན་མ་ལབ་བྱས་བྱས་འདི་ལབ་མ་ལབ་ཟེར། ཨེ་ནི་ངས་གསུངས་བཞག་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། རིགས་པས་བརྟག་དཔྱད་བྱས། དཔྱད་པ་བྱས། ཨེ་ནི་རིགས་པས་དཔྱད་པ་བྱས་ཚར་བའི་རྗེས་ལ་ཚོད་ལྟ་བྱས། ཨེ་ནི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འདུག་ན་ཁས་བླངས་ཟེར། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། བྱས་ཙང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་དགོངས་པ་འདི་ འོ་ད་ཚུལ་བཞིན་དུ་ཕ་གི་ད་བསྒྲུབས་ནས། བཅོམ་ལྡན་འདས་རང་གི་བཀའི་ནང་ལ་ཡིན་ནའི་མདོ་འདི་དང་འདི་ཞེས་བྱ་བ་དེ་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར། ད་དེ་འདྲ་ཡིན་དུས་སྒྲ་ཇི་བཞིན་པར་ཁས་བླངས་རུང་གི་མ་རེད་ཟེར། ཁས་མ་བླངས་ཡ་བྱས། མདོ་འདི་དང་འདི། དངོས་ཟིན་མདོའི་བརྗོད་བྱ་འདི་རིགས་པས་ཇི་ཙམ་དཔྱད་ན་ཡང་རྒྱབ་རྟེན་ཚད་མ་ཡོད་བསྡད་པ། རིགས་པའི་གནོད་པ་མེད་བསྡད་པ་ཡིན་དུས་ཟེར་ནས་ད་འདི་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་དགོས་རེད། ཁས་བླངས་ཆོག་གི་རེད་ཟེར་འདུག་ཟེར་ནས་གནང་གི་འདུག་བ། ད་འདི་ནཱ་ལེནྡྲའི་མཁས་པའི་འགྲོ་སྟངས་འདི་རེད་ཤག་དཔེར་ན་འཕགས་པ་གྲོལ་སྡེ་ལྟ་བུ། ཨ་ནི་ཤེར་ཕྱིན་གྱི་དགོངས་པ་མར་བཀྲལ་ཡོང་དུས་ཙང་ནས་སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་རེད། ཕར་ཕྱིན་རང་ལས་མཁས་པ། སློབ་དཔོན་དབྱིག་གཉེན་གྱི་ད་དགེ་ཕྲུག་ག་རེ་ཚད་མ་རང་ལས་མཁས་པ་ཕྱོགས་ཀྱི་གླང་པོ། ཨ་ནི་ག་རེ་ཟེར། མངོན་པ་རང་ལས་མཁས་པ་སློབ་དཔོན་བློ་ལྡན་རེད། བྱས་བྱས་ད་འདུག་ཟེར་ཡོང་གི་ཡོད་རེད། ད་ཕར་ཕྱིན་རང་ལས་མཁས་པ་ཨ་ནི་འཕགས་པ་གྲོལ་སྡེ་ཡིན་པ་ཡོད། འོ་ད་འཕགས་པ་གྲོལ་སྡེ་ཁོ་རང་གི་དགེ་རྒན་གྱིས་ཨ་ནི་ཤེར་ཕྱིན་གྱི་གཞུང་རྣམ་རིག་ལུགས་སུ་བཀྲལ་བ་འདི་ཨ་ནི་རྒྱུ་མཚན་ག་ཚོད་མི་བདེན་པ་ལ་གཟིགས་ནས་ཁོང་གིས་དབུ་མའི་ལུགས་སུ་བཀྲལ་བ་ཡིན་ཟེར་ནས་སློབ་དཔོན་སེང་གེ་བཟང་པོས་འགྲེལ་པ་དོན་གསལ་གྱི་མགོ་དེ་གསུངས་འདུག་བ། དེ་ནཱ་ལེནྡྲ་དང་འདི་རེད། ངའི་དགེ་རྒན་གྱིས་གསུང་གི་ཟེར་ཡ་དེ་མེད་པ་བྱས། དགེ་རྒན་གྱིས་གསུངས་ཡོད་ནའི་དེ་རིགས་པས་བརྟག་དཔྱད་བྱས། རིགས་པས་བརྟག་དཔྱད་བྱས་ཡོང་དུས་གནོད་ཀྱི་འདུག་ན་དགེ་རྒན་བཀའ་ཡིན་ན་དེ་ཕར་དགོངས་པ་གཞན་དུ་ཕར་བཀྲལ་ནས་ཟུར་དུ་ཕར་བཞག་རེད་ད། དེ་འདྲ་ཡིན་དུས་གསུང་བ་པོའི་དགོངས་པ་དང་གསུང་རབ་ཀྱི་དགོངས་པ་བྱས་ནས་ང་ཚོ་དབྱེ་བ་ཕྱེ་གི་ཡོད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ད་གང་ལྟར་ང་ཚོ་བོད་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་འོ་ད་ང་ཚོའི་ཅིག་ག་སོགས་རེད། བོད་ཀྱི་འགྲོ་སྟངས་འདི་རིགས་པའི་ལམ་ནས་དཔྱད་ནས་ཨ་ནི་རིགས་པས་གནོད་པ་ཡོད་ན་ཁས་མི་བླང་། རིགས་པའི་སྒྲུབ་བྱེད་ཡོད་ན་རིགས་པའི་སྒྲུབ་བྱེད་དང་ལྡན་པ་ཅིག་རིགས་པའི་སྒྲུབ་བྱེད་ཡོད་པ་གནོད་པ་མེད་པ་དེ་སྒྲ་ཇི་བཞིན་པ་ཁས་བླངས། གཞན་ལུང་ལ་ལུང་ལས་གསུངས་པ་ཞེས་ལབ་ན་ཁྱབ་པ་མ་བྱུང་ཟེར་ནས་བཞག་ཆོག་མ་གཏོགས་ཁས་མ་བླངས་ཡ་ཅིག་འདི་འདྲ་ཆགས་ཤིག་འདུག་བ། ཟེར་དེ་འདྲ་ཡིན་དུས་ང་ཚོ་ཚན་རིག་པ་མཉམ་དུ་ལ་ཡ་ལག་གདང་སྦྲེལ་ནས་འགྲོ་ཐུབ་འདུག་བ། ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་ན་ཁག་པོ་ཆགས་རེད། དད་པ་ཙམ་གྱི་ཐོག་ནས་མཆི་བ་ཡིན་ན་ཁག་པོ་རེད། ཟེར་དེ་འདྲ་ཡིན་དུས་ཁ་སང་མི་གིས་རྒྱ་གར་ལྷོ་ཕྱོགས་ལ་ངས་བཀའ་ཆོས་བྱེད་པའི་ཁུལ་དུ་ངས་ལབ་ཀྱི་ཡོད། འདི་ཟེར་ལབ་ཡིན། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ལབ་དུས་ཨ་ནི། དཔེ་ཆ་གལ་ཆེ་ཚང་མ་ལ་མགོ་ལ་ཡ་དགོས་སོགས་བཞི་བཤད་ཀྱི་འདུག་བ། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ་ཟེར་བཤད་ཀྱི་འདུག་བ། དགོས་སོགས་བཞི་བཤད་སའི་ཡུལ་འདི་ཐེ་ཚོམ་ཡོད་པ་ཅིག་དགོས་རེད། ཨོ་དཔེ་ཆ་བལྟས་ནས་དགོས་པ་ག་ཡ་རེད། འཕྲལ་དུ་ཕན་ཐོགས་ག་འདུག་བ། ཕུགས་ལ་ཕན་ཐོགས་ག་འདུག་བ། འདུག་བསམ་བཏང་མཁན་ཅིག་ལ་ཨ་ནི་དགོས་སོགས་ཆོས་བཞི་མར་བཤད་ནས་ཨ་ནི་བསྟན་བཅོས་འདི་ཨ་ནི་དགོས་པ་ག་འདུག་ཉིང་དགོས་ག་འདུག་བ། ད་དེའི་མར་བསམ་བཏང་ནས་ཨ་ནི་ཐོས་སོགས་ལ་འཇུག་ཡ་ཅིག་གསུང་གི་འདུག་བ། རེད་མ་གཏོགས་ཨོ་དཔེ་ཆ་རྩ་ཆེན་པོ་རེད། སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ས་ད་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཁྲིད་སྟངས་དེ་འདི་རེད་པ། དབང་རྟུལ་དད་པའི་རྗེས་འབྲང་ལ་དེ་འདྲའི་གི་ད་དཔྱད་པ་བྱེད་འགྲོ་གི་ཡོད་མ་རེད། ཨ་ནི་དཔེ་ཆ་རྩ་ཆེན་པོ་རེད་ཟེར་ལབ་བཞག་ན་དེ་ད་གིན་འགྲིག་གི་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་བསྟེན་སྟངས་འདིའི་ཐོག་ནས་ང་ཚོ་ནང་ཆོས་ངོ་སྤྲོད་བྱས་ནས་ནང་ཆོས་ཁྲིད་པ་ཡིན་ན་དུས་རབས་22པ་དང་དུས་རབས་23པ་ལ་ཏན་ཏན་མུ་མཐུད་བསྡད་ཀྱི་རེད། ང་ཚོའི་ཆོས་ཁྲིད་སྟངས་འདི་དབང་རྟུལ་དད་པའི་རྗེས་འབྲང་གི་ཆོས་ཁྲིད་སྟངས་ཅིག་ཁྲིད་པ་ཡིན། ཆོས་ཁྲིད་སྟངས་ཅིག་ཁྲིད་པ་ཡིན་ན་ད་ལྟ་ལོ་ག་ཚོད་རེད་པས། ལོ་བཅུ་ཕྲག་ག་ཚོད་བསྡད་འགྲོ་ཡོད་མེད་ཨ་ནི་མི་ཤེས་ད། ངས་འདུག་སེ་ཡོངས་གྲགས་ཅིག་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཚད་མ་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་ད་ང་ཚོ་དེ་ག་ཡང་འདི་སོང་བ་ནང་བཞིན་རེད། དཔེར་ན་བུ་གསོ་ཁང་གི་ཨ་ད་ཅིག་ཚན་རིག་སྐོར་དེ་འདྲའི་རྟགས་གསལ་བཏང་བྱས་འགྲོ་ཡ་ཅིག་ད་ང་ཚོ་བོད་སྐད་ནང་ལོགས་ལ་ཡང་ཐེག་ཆེར་ཟེར་ཁྱབ་མ་ཁྱབ་ཟེར་ཡ་དེ་རེད། ད་ང་ཚོ་ལོ་ཧ་ལམ་པའི་བརྒྱ་ཕྲག་མང་པོ་ཅིག་ནང་དེ་གོམས་བསྡད་ཡོད་རེད། རྩ་བ་མི་རྒྱ་གཞུང་ནང་ཚད་མའི་གཞུང་ནང་ལ་ཡོད་ཡོད་པ་རེད། རྩ་བ་ཤེས་རབ་ནང་ལ་ཡོད་ཡོད་པ་རེད་དེ། རེད་དེ་ད་ཁོ་མ་ཅིག་ཡང་རྟགས་གསལ་ཁྱབ་གསུམ་བྱས་ནས་མ་ཅིག་འགྲོ་སྟངས་རོགས་ལྟ་ཚོ་གཞུང་ཟུར་དུ་ཅིག་བཟོས་བཞག་དེ་ཕལ་ཆེར་བོད་སྐད་ནང་ལོགས་ལ་ཁོ་བྱང་བསྡད་པ་ཅིག་རེད་བ། གཞན་ཡང་དེ་དབྱིན་ཇིའི་སྐད་དང་ཅིག་ཧིན་དིའི་སྐད་ནང་ལ་ཕལ་ཆེར་ཁག་པོ་མེད་འགྲོ། ད་རྒྱ་སྐད་ནང་ལོགས་ལ་ཡ། ད་ནི་ཉེ་ཆར་དེ་ངས་ཅིག་མཐོང་སོང་། རྒྱ་ཡིག་ནང་ལ་ད་བསྡུས་གྲྭ། བསྡུས་གྲྭ་ཆུང་བའི་བསྡུས་ཆུང་བཟོ་འདྲ་ཅིག་རྒྱ་ཡིག་ནང་བཟོས་བཞག་པ་ཅིག་ངས་ཅིག་མཐོང་སོང་། འོ་དེ་ནང་ལ་རྟགས་གསལ་ཁྱབ་གསུམ་རང་དེ་ནི་མར་བཀོད་བཞག་བྱས་ཙང་འོ་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་འོ་དེ་འདྲ་ཡིན་དུས་ཏན་ཏན་ང་ཚོ་ད་ཅིག་སྔོན་གྱི་ཡིན་ནི་པའི་མི་རབས་གོང་མ་ཚོས་ཨ་ནི་སྐུ་ལས་བསྐྱོན་ནས་དུས་ད་ལྟ་བར་དུ་ཉར་ཚགས་གནང་ནས་ཡོད་བསྡད་པ་དེ་ད་བོད་པ་གཅིག་པོ་གི་ ཤེས་ཡོན་ཡིན་བསམ་པ་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་འཛམ་བུ་གླིང་སྤྱིའི་བློ་གཟུ་བོར་གནས་པའི་མཁས་དབང་ཚོས་རེ་བ་རྒྱག་ས་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ལ་སེམས་ལ་ངེས་པ་བྱས་ཤེས་སོང་ཨ། ས་དེ་དཔེ་ཆ་ལྟ་ཡག་དེ་དངོས་གནས་རང་ཅིག་ད་འཛམ་བུ་གླིང་སྤྱི་ལ་ད་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་དེ་བྱས་ཡོང་དུས་ཞར་ལ་བོད་པའི་སྐད་ཡིག་ལ་མཐོང་སླེབས་ཀྱི་འདུག་བ། དེ་འདྲའི་གི་ད་དཔེར་ན་རྟགས་གསལ་ཁྱབ་གསུམ་སྐད་བཤད་ཡོད་ཟེར་ན་བོད་སྐད་ནང་ལ་ཁོ་བྱང་ཆ་མ་རེད། ལོ་བརྒྱ་ཕྲག་མང་པོ་ཅིག་རིང་ལ་དཔེ་གོམས་བསྡད་ཡོད་ཁོ། ད་སྐད་ཡིག་གཞན་དག་ནང་ལོགས་ལ་ཁོ་ཚིག་ཁོ་རང་འཛག་དེ་ངས་བཤད་ཁག་པོ་འདུག་བ། བྱས་ཙང་ང་ད་གིན་གོང་དུ་ལབ་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདིའི་འདི་གི་གཞུང་གཙོ་ཆེ་འདི་འདི་བོད་ཡིག་ནང་ལ་དཔེ་ཆ་ཚང་ད་མང་གཞུང་གཙོ་ཆེ་འདི་འདི་ཆ་ཚང་ལ་བོད་ཡིག་ནང་ལ་ཡོད་བསྡད་པ་དང་འདིའི་འདི་འགྱུར་འདི་ཡང་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ད་གཞི་ནས་འདི་གི་འདི་གི་དོན་དག་ཏུ་བསམ་བློ་ཞིག་འཁོར་བ་ཅིག་དོ་སྣང་ཞིག་སླེབས་པ་ཡིན་ན་སོ་སོའི་བོད་སྐད་དང་བོད་ཡིག་ལ་ཅིག་གི་ག་སོགས་མཐོང་སླེབས་ཡ་སོགས་ཅིག་གཞན་བོད་སྐད་དང་བོད་ཡིག་ལབ་ན་ད་ཅིག་གི་ཀྲོ་ཀྲོ་རུ་བྱས་བྱས་ནི་ཆོས་སྐད་རུ་ཞིག་རྒྱབ་ནི་ཅིག་ཡི་གེ་རུ་ཞིག་རྒྱབ་བྱས་ཅིག་ད་ཏང་ཡིག་རྫིག་པོ་བྲིས་ཡ་སོགས་འདྲ་ད་འདིར་བ་ར་འདི་ཡང་འཛམ་གླིང་གོ་བརྡ་ཟེར་ཞིག་ན་མ་འཕྲོད་བྱས་འདི་ལ་དབྱིན་ཇི་ཡིག་བྲིས་བྱས་ན་གོ་བརྡ་འཕྲོད་ཞིག་འདུག་བོད་པའི་ཡིག་ཞིག་ཞིག་མཐོང་སྐྱེ་མེད་པ་སོགས་འདུག་ད་དེ་འདྲའི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་སྐོར་དང་ཚད་མའི་སྐོར་དང་དེ་འདྲའི་གི་ད་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་རྙེད་པར་དཀའ་བའི་ད་བརྗོད་བྱ་ཟབ་པོ་ཚོ་སྒང་སླེབས་ཡོང་ས་ནས་བོད་ཡིག་ལ་དངོས་གནས་དྲང་གནས་ཀྱི་ངོ་མཚར་སྐྱེ་ཡ་ཞིག་འདུག་བ། སོ་སོ་བོད་ཡིག་ལ་ཡང་མཐོང་སླེབས་ཡ་ཅིག་བོད་ཡིག་ལ་མཐོང་སླེབས་པ་དང་ཆབས་ཅིག་བོད་མི་རིགས་ལ་ཡང་སོ་སོ་སྤོབས་པ་སླེབས་ཡ་ཅིག་ད་ལྟ་དེ་གི་རང་སྐད་དུ་ཟེར་ཡ་དེ་རེད། སྔ་མོ་ང་ཚོ་ཀལ་ཀ་རྒྱ་གར་ལ་ཡང་ཐོག་མར་འབྱོར་ཙ་ནས་བོད་པ་དེ་འདྲའི་ཀལ་ཀ་རེད་བ། ཅིག་ཁྲོམ་འདྲར་ཕྱིན་ཅིག་སྨན་བཅོས་འདི་བྱ་འགྲོ་ཙ་ནས་བོད་པ་ཡིན་ཟེར་ལབ་ན་ངོ་ཚ་གི་ཟེར། དེ་འདྲ་བྱུང་བ་རེད་ད། ད་ཡང་དེའི་གཞུག་གུ་ག་ལེ་ག་ལེ་ཨ་མི་རི་ཀ་དང་ཡུ་རོབ་དུ་བ་འགྲོ་མཁན་དེ་འདྲའི་བོད་པ་མེད་མཁན་དེ་འདྲའི་གིས་བོད་པ་ཡིན་ཟེར། ཨ་ནི་གྲྭ་པ་མེད་མཁན་དེ་འདྲའི་གིས་གྲྭ་པ་ཡིན་ཟེར་གྲྭ་ཆས་གོན་བྱས། ཉི་མ་གཅིག་དེ་ཁོ་མི་གྲྭ་ཆས་གོན་དེ་ཁོ་དྲང་པོ་ཞིག་ཡིན་པ་འདྲ། ནིའུ་ཡོག་ལ་ཡ་ང་ཚོ་ཟ་ཁང་གཅིག་ཅིག་གྲྭ་ཆས་གོན་དེ་གི་དེ་འདྲ་ཡོང་བ་ཡིན་ན་ཟ་ཁང་རིན་མེད་ལ་སྤྲད་ཀྱི་ཡོད་ས། ཉི་མ་གཅིག་གྲྭ་པ་ཁ་ཤས་ཤིག་སླེབས་སོང་ས་གྲྭ་ཆས་གོན་དེ་ཁ་ཤས་ཤིག་ཁོ་རའི་ཆ་ཆེན་ནམ་རྒྱུན་ནང་བཞིན་བྱས་ཁྱེད་རང་ཚོ་དེ་རིན་པ་ཞུ་དགོས་རིན་པ་ཞུ་གི་མེད། ངས་ནམ་རྒྱུན་དགེ་འདུན་པ་ཚོ་རིན་མེད་ལ་ཕུལ་གི་ཡོད་ཟེར་ནས་ང་ཚོ་གྲྭ་པ་མེད་ཟེར་ས། ཨ་མི་རི་ཀ་ཐང་ཡག་དོན་དག་གྲྭ་ཆས་གོན་ཡོང་པ་ཡིན་མ་གཏོགས་ད་དེ་གྲྭ་པ་མེད་ཟེར་ཟེར་གི་འདུག་ས། མི་དྲང་པོ་ཟེར་དགོས་པའི་ཁོ་རང་ཚོ་དྲང་པོ་ཆགས་ཐོག་ཅིག་བྱས་ཙང་ད་དེ་འདྲ་ཞིག་ཆགས་པ་རེད། ད་དེར་སྐད་ས། བོད་པ་ཡིན་ཟེར་ལབ་ན་ཅིག་དགའ་རོགས་ཅིག་ཡང་ག་སོགས་རེད། ཅིག་མི་ཡིས་ད་དེ་ག་ཡང་འདི་ཟེར་ཡ་དེ་རེད། ཅིག་དགའ་བོ་བྱས་ཡ་རེད་ཟེར་ན་དོ་སྣང་བྱས་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡོང་བའི་ཁ་ཐུག་ད་ང་ཚོ་བོད་པས་ཞབས་འདྲེན་མ་ཞུ་བ། ཤེས་སོང་ཨ། མི་ཡང་བོད་པ་ཟེར་ལབ་དུས་དྲང་པོ། ཡ་རབས། སྤྱོད་པ་བཟང་པོ། ཅིག་མིས་བསྟོད་ར་བཏང་བའི་ཁ་ཐུག་ལ། ཨ་ནི། ཞབས་འདྲེན་ངས་ཞུས་ཀྱི་ཟེར་མཁན་བཟོ་འདྲ་བྱས་བྱས། མིས་བསྟོད་ར་བཏང་བའི་ཁ་ཐུག་ལ་ཡ། ཨ་ནི་ཞབས་འདྲེན་ཞུ་མཁན་དེ་འདྲས། ད། བོད་བ་ས་ལ་སུད་སི་ལན་དུ། ཨ་མི་རི་ཀ་དུ་བ་ལ་དེ་འདྲས། ད་དེར་སྐད་ཆ་ཡང་གཞོན་སྐྱེས་ནང་ཏོག་ཙམ་ཡོང་གི་འདུག་ག་དེ་གཟབ་གཟབ་བྱེད་དགོས་རེད། ལོ་གཅིག་ཅིག་ང་ནིའུ་ཡོག་ལ་ཡ་བོད་པ་ཚོ་ཐུག་ངས་བོད་པ་ཚོ་ཅིག་ཡ་རབས་དང་སྙིང་རྗེ་ལྡན་པ་ཡིན་པ་དེ་འདྲའི་འགྲེལ་བཤད་རེ་བརྒྱབ་བྱས། ངས་སྐད་ཆ་བཤད་པའི་དགོང་ད་ག་ངས་སྐད་ཆ་བཤད་ས་རེ་ཞིག་ཁོ་ཚོ་ཟ་ཁང་མི་ཁ་ཤས་ཟ་ཁང་ལ་ཕྱིན་བྱས་ཟ་ཁང་ལ་ཡ་ད་ར་སེ་མི་འགྲོ་རྒྱག་རེས་བརྒྱབ་བྱས་མི་བསད་པ་འདྲ་ཅིག་བྱུང་བ་རེད། རེད་བ། རང་དྲན་དུས་རེད་བ། པུ་ལི་སི་འཇུས་པ་རེད། བཙོན་ཁང་བཅུག་རེ་ཅིག་བྱས་པ་རེད། ཨ་ནི་སུད་སི་ལ་ནི་བོད་པའི་ཕྲུ་གུ་བཙོན་ཁང་ནང་ཚུད་དུས་དེ་འདྲ་ཁ་ཤས་འདུག་ག་རྩ་བ་དེ་འདྲ་ཡིན་དུས་ད་ང་ཚོ་སྤུས་ཀ་དེ་གཟབ་གཟབ་མ་བྱས་ན་རེད་ད། ཅིག་བཟང་པོའི་ཡོན་ཏན་འཇགས་ཡག་ཟེར་མཁན་དེ་རྩོལ་བ་བྱས་ནས་མ་གཏོགས་འཇགས་ཀྱི་མ་རེད། གོམས་གཤིས་ངན་པ་ཟེར་ཡག་དེ་ཁོ་རང་གི་ངང་གིས་ཅིག་ཕ་གི་འགོས་བསྡད་ཡག་ཅིག་གི་ཁོ་ཡོང་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་དེ་གཟབ་གཟབ་བྱས་ནས་མ་གཏོགས། ཁྱེད་རང་ཚོ་དེ་ཅེས་ད་མི་རུ་རུ་གཅིག་ཆགས་བསྡད་ཡོད་རེད། ད་གཞོན་སྐྱེས་ཡར་ཡོང་མཁན་ཚོ་ལ་ཡ་ཅིག་ང་ཚོ་དངོས་གནས་ཅིག་ཕ་མེས་ནས་མར་ཡོད་བསྡད་པ་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་ཅིག་དེ་འདྲའི་གི་རིག་གཞུང་ཞིག་ཡོད་བསྡད་པ། དེ་འདྲའི་གི་ཤེས་ཚད་ཞིག་ཡོད་བསྡད་པ། དེ་དང་འདྲ་རེད། སྤྱོད་པ་ཡ་རབས་ཡོད་བསྡད་པ། དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ། དངོས་གནས་དྲང་གནས་ཀྱི་བོད་ཀྱི་ཡ་རབས་སྤྱོད་བཟང་བྱེད་བསྡད་པ་ད་འདི་ང་ཚོ་བོད་པའི་གཅེས་ནོར་རེད། རེད་བ། ད་འདི་ང་ཚོ་མི་རབས་རྗེས་མ་ཚོས་ མུ་མཐུད་ད་འཛིན་ཐུབ་ཡ་ཅིག་དེའི་ཁྲལ་སོགས་འགན་ཡོང་ཡ་ཡོད་མ་རེད། དེ་དགོས་པ་བཤད། རྒྱུ་མཚན་བཤད། ཕན་ཡོན་བཤད། ད་འདུག་སེ་ཆོག་རེད་བ། མོ་འདི་ཅིག་ལབ་སྙིང་འདོད་སོང་། འོ་དེ་འདྲ་ཡིན་དུས་ད་ང་ཚོ་ལོ་50་ད་57་འགྲོ་གི་ཡོད་རེད། དེའི་རིང་ལ་འདུག་དངོས་ཡོད་གནས་ཚུལ་གྱི་ཉམས་མྱོང་འདུག་བསགས་ཡོང་དུས་ང་ཚོས་ཨ་འདི་ཅིག་གི་སློབ་སྦྱོང་བྱེད་བཞག་པའི་ད་ཤེས་ཡོན་འདི་ད་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཡག་གི་ཆ་རྐྱེན་ཞིག་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་ཏན་ཏན་ཡོང་ཐུབ་ཡག་ཅིག་ད་ངས་མཐོང་ཡོང་འདུག་ལོ་25་ལ་ཡ་བཙན་བྱོལ་བྱས་རྒྱ་གར་ལ་འབྱོར་ཡིན། ད་ལོ་80། ལོ་ངོ་བྱས་ན་ལོ་82་སྒང་འགྲོ་གི་ཡོད་རེད། ད་འདུག་སེ་ཉམས་མྱོང་ཕྱོགས་བསྡོམས་བྱེད་དུས་ཙ་ནས་ཏན་ཏན་ང་རང་ཚོའི་རང་ལ་ཡོད་བསྡད་པའི་ཤེས་ཡོན་ཤེས་ཚད་དེ་དེ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཅིག་དང་སྤུས་དག་པོ་ཅིག་རེད་འདུག་ག་ད་དེ་འདྲ་ཡིན་དུས་ད་དེ་ད་གའི་ས་རཱ་མཐོ་སློབ་རེད། ཨ་ནི་ཡི་གེ་རིགས་ལམ་སློབ་གྲྭ་རེད། ཅིག་ད་ཅིག་བྱས་རྗེས་གྲུབ་འབྲས་དངོས་གནས་ཅིག་མིག་མཐོང་ལག་ཟིན་བྱུང་ཡོད་རེད། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན་ལ། ད་དུང་ཡང་ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མུ་མཐུད་ནས་ཅིག་ད་ཡར་རྒྱས་འགྲོ་ཐུབ་ཡ། དེ་ལུང་པ་འདྲ་མི་འདྲའི་སློབ་ཕྲུག་དེ་འདྲའི་དེ་སློབ་སྦྱོང་བྱས་ཡོང་གི་ཡོད་རེད། ཁྱེད་རང་ཚོ་ལུང་པ་འདྲ་མི་འདྲ་ནས་ཡོང་བསྡད་པ་ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་དགའ་བསུ་ཡོད། ཨ་ནི་ད་ངས་བཤད་མ་ཐག་པ་ནང་བཞིན་ང་ཚོའི་ཤེས་ཡོན་འདི་འཛམ་བུ་གླིང་སྤྱི་ལ་ཕ་གི་ད་ང་ཚོ་རེད་རེད་པ། ང་ཚོ་ཁ་ནས་ག་དུས་བཤད་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་ཟེར་གྱི་ཡོད་པ། མ་རྒན་སེམས་ཅན་ཐམས་ཅད་ཟེར་ཡ་དེ་ཁ་ཞེ་གཉིས་མེད་ཡིན་པ་ཡིན་ན། འཛམ་གླིང་བྱེ་བ་ཕྲག་བརྒྱས་མཚོན་པའི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་ད་འཛམ་བུ་གླིང་ཡོད་རེད། དེ་ཡིན་དུས་སྨོན་ལམ་རྒྱབ་བསྡད་མ་གཏོགས་ང་ཚོ་བྱ་ཁ་སྐད་མི་འདུག་པ། འབྲེལ་བ་ཁ་སྐད་མེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད་པ། འཛམ་བུ་གླིང་འདིའི་ནང་ལོགས་ལ་སྲོག་ཆགས་དཔེ་ཁྱོན་ནས་དཔེ་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད། དེ་ཡིན་དུས་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་དེ་ཡིན་དུས་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་དེ། ག་གེ་ང་ཚོ་བྱ་མི་འདུག་པ། མིའི་རྣམ་དཔྱོད་མེད་ན་ག་གེ་བྱ་མི་འདུག་པ། དཔེར་ན་ཁྱི་དང་ཞི་མི་རུ་ཅིག་ཅིག་བྱིའུ་རུ་ཅིག་ལ་ཡ། ད་ཁོ་ལྟོ་ཆས་རུ་སྤྲད། སྙིང་རྗེ་ཟ་རུ་བྱས། ཅིག་བྱམས་པོ་རུ་བྱས། འདི་མ་གཏོགས་ག་གེ་བྱ་མི་འདུག་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་སྨོན་ལམ་ཞིག་བརྒྱབ་ནས་མ་རྒན་སེམས་ཅན་ཐམས་ཅད་ཟེར་ཡག་གི་བསམ་བློ་ཞིག་ཡོད་ན། ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་སྐད་ཡིག་མི་འདྲ་རེད་དེ། ཁོ་སྐད་བརྡ་འཕྲོད་ཡག་ཅིག་ཡོད་རེད་པ། མིའི་ཀླད་པ་གཅིག་པ་ཡོད་རེད་པ། བདེ་བ་འདོད་པ་གཅིག་པ་རེད་པ། སྡུག་བསྔལ་མི་འདོད་པ་གཅིག་པ་རེད་པ། ད་ང་ཚོ་སྐྱོན་ཆ་དེ་ག་རེ་རེད་ལབ་ན། མིའི་རྣམ་དཔྱོད་དེ་བཟང་པོའི་ཡོན་ཏན་གྱི་ཐོག་ལ་ཕར་བསྒྱུར་མ་ཐུབ་པ་བྱས་བྱས། རྣམ་དཔྱོད་དེ་གི་དྲན་རྒྱུ་འབེལ་པོ། བྱེད་རྒྱུ་འབེལ་པོ། དེ་འདྲའི་ཅིག་གི་སྒང་ལ་ཡ་ཕྱིན་བྱས། ད་འཛམ་བུ་གླིང་འདི་སྒང་ལ་དཔེར་ན་ད་ད་ལྟ་རང་ཆ་བཞག་ན། ང་ཚོ་དེ་ཞི་བདེ་བག་ཕེབས་ཤིག་བསྡད་བསྡད་ཡོད་རེད། ད་སི་རི་ཡ། ཨི་རག་ཅིག་ད་ས་ཁུལ་དེ་ཚོ་ནང་ལོགས་ལ། ཨབ་གྷ་ནི་ག་ས་དེ་ཨབ་གྷ་ནི་སི་ཐན་ད་ག་ནང་བཞིན་གྱི་ད། དེ་ཨ་ཧྥེ་རི་ཁའི་ཡུལ་གྲུ་ཁ་ཤས་ད་ད་རང་ད་ལྟ་དེ་ད་མི་ག་ཚོད་བསད་ཀྱི་ཡོད་རེད། མི་སྐྱོ་པོ་བྱས་ནས་མུ་གེས་ཤི་བཞག་པ་ག་ཚོད་ཡོང་གི་འདུག་ག་ད་རྒྱ་གར་ཆ་བཞག་ན། རྒྱ་གར་དབུས་ས་ཁུལ་དུ་བ་ཁ་ཤས་ཞིང་ཆེན་ཁ་ཤས་ཅིག་ལ་ཡ་ད་དངོས་གནས་རང་ཆུ་དཀོན་པོ་ཆགས་ནས། ད་རི་ནང་ཆུ་དབོར་བྱས་ད་མི་མང་པོ་དཀའ་ལས་ཞེ་པོ་ཞིག་འདུག་ག་ད་དེ་ཚོའི་གྲས་དེ་ལྷོད་ཡངས་ཕྱིན། ཁོ། དེ་འདྲས་ཀྱི་གནམ་གཤིས་འགྱུར་ལྡོག་ཆེན་པོ་འགྲོ་གི་ཡོད་པ་དེ་ནི་དང་པོ་ནས་ཚོད་དཔག་ཡག་པོ་བྱས་ནས། ཨ་ནི་ཅིག་གི་ཆུ་ཕྲན་རུ་དེ་འདྲ་ཡོད་པ་དེ་ཚོའི་གྲས་དེ་ཆུ་བསགས་དགོས་ཀྱི་ཨ་ཡོད། ཡང་ཅིག་བྷར་མ་པུ་ཏྲ་ཡོད་རེད། ང་ཚོ་ཡར་ཀླུང་གཙང་པོ་ཤུགས་ཆེན་པོ་ཡོད་རེད། ནམ་རྒྱུན་ང་ཚོ་གཙང་པོ་ཆུ་འདུག་བསྡད་དེ་དུས་ཙང་ནས། ཨ་ནི་དབྱར་ཁ་ཆུ་རྒྱས་པ་དང་ད་ནམ་རྒྱུན་ད་ལྷག་པར་རེད། ཆུ་རྒྱས་པའི་ཁ་ཐུག་ཡ་བི་ཧར་ནང་དུ་བ་ལ་ཆུ་ལོག་ཞེ་པོ་ཅིག་བཟོ་གི། ཨ་ནི་བང་ལ་དེ་ཤི་ནང་ལ་ཆུ་ལོག་ཞེ་པོ་ཅིག་བརྩི་གི། ད་དེའི་ནི་ཆུ་དེ་ཕར་བཅུན་བྱས། སྔས་མ་ང་དེ་སྤི་ཏི་སླེབས་ཀྱི་འདུག་ངས་ལབ་ལབ་ཡིན། སྤི་ཏི་སྐྱིད་དགོན་པ་དེ་མདུན་དུ་བ་གཙང་པོ་ཅིག་རེད། གཙང་པོ་དེ་ཁོ་སྣང་བ་ག་འདྲས་བྱས་ནས་ཕར་དཀྱོག་ཡང་ཚུར་དཀྱོག་བྱས་འདུག་བཟོ་རེད་ཤག་དེ་དུས་ངས་དེ་ལབ་དྲན་དྲན་བྱུང་ལབ་ཡིན། ད་ཐབས་ཤེས་ཡོད་ན་ང་གཙང་པོ་དེ་འདྲོང་པོ་བཟོ་གི་འདུག་གིས། ཨ་ནི་ས་མང་པོ་ཅིག་ཕལ་ཆེར་ཚུར་ལྷག་ས་རེད། གཞན་གཙང་པོ་དེ་ཕར་གཅིག་དཀྱོག་ཡང་ཕར་གཅིག་དཀྱོག་དེ་གྲམ་ཐང་དུ་རོ་ཅིག་ཆགས་དེ་ཆོག་གི་མི་འདུག་པ། གཙང་པོ་དེ་ཏོག་ཙམ་བཀོད་པ་རུ་བཤད་བྱས། ད་ཁྱོད་རང་ཕར་དཀྱོག་ཚུར་དཀྱོག་རང་རང་ག་འདྲ་མ་བྱེད་ཨ། ད་ཁྱོད་རང་འདུག་རང་ཞིག་རྒྱབ་བྱས་འདུག་མར་རྒྱུག་ཨ་བྱས། ཨ་ནི་ཁོ་ཆུ་ཉམས་ཤུགས་ཆེ་ཙམ་བྱུང་ན་འདི་ནང་གྲུ་ཡར་མར་བཏང་བྱས་དབོར་འདྲེན་བྱེད་ཐུབ་ཀྱི་རེད་པ། ཨ་ནི་ས་ཆ་མང་པོ་ཞིག་ཐར་གྱི་རེད་པ། དེ་འདྲ་བྱེད་ཡག་འདུག་བ། དཔེར་ན་རྒྱ་གར་ནང་ཆ་ན་བྷར་མ་པུ་ཏྲ་འདི་ང་ཚོ་གཅིག་གཙང་པོ་བཟོས་གཅིག་ཡག་པོ་བྱས་པ་ཡིན་ན་ཏན་ཏན་ད་ ད་ཆུ་སྐམ་པོ་ཆགས་ནས་ཆར་པ་མ་བབས་གོང་དེ་ཏན་ཏན་ཕན་ཐོགས་ག་ལ་ག་ས་བྱེད་ཐུབ་རུང་ཡིན་ནའི་ད་འཐུས་ཤོར་རེད། མི་ལ་རྣམ་དཔྱོད་ཡོད་རེད་དེ། རྣམ་དཔྱོད་དེ་ཧ་ལམ་ང་ཚོ་ཆོས་སྐད་ལ་བརྒྱབ་པ་ཡིན་ན། མིའི་རྣམ་དཔྱོད་དེ་ཉོན་མོངས་དུག་གསུམ་གྱི་ཞབས་འདེགས་སྒྲུབ་མཁན་ཞིག་གང་འགྲོ་དུས་ཙང་ནས་ད་རྙོག་དྲ་དེ་བཟོས་པ་རེད་ད། དེ་ལས་སྟག་དང་གཟིག་དང་དེ་འདྲ་ཞིག་གང་སྐྱེ་ཤེས་པ་ཡིན་ན། ཁོ་ཁ་ཐུག་དེ་ཞེད་སྣང་ཚ་བོ་རུ་བྱེད། སྡེར་མོ་རུ་བྱེད། མཆེ་བ་རུ་བྱེད་བྱས་སྲོག་ཆགས་གཞན་དག་བསད་བྱས་ཡ་ང་བོ་རུ་འདུག་སྟེ། དེ་ག་ས་གི་བརྒྱ་ཕྲག་སྟོང་ཕྲག་མང་པོ་ལས་ཕན་གནོད་འགྲིག་གི་དེ་འདྲའི་གནོད་པ་གི་སྐྱེལ་གི་མ་རེད། ང་ཚོ་མི་སེན་མོ་དེ་སྡེར་མོར་འཇོག་མ་རེད། སེན་མོ་སྙིང་རྗེ་བོ་ཨེ་འདྲའི་ཚོས་རུ་བྱུག་རེད་བ། ཨེ་སོ་དེ་སྙིང་རྗེ་བོ་རུ་མཆེ་བ་ཞིག་དང་མེད་པ་བྱས། དངོས་གནས་པའི་ཁ་སོ་པའི་ཞི་དུལ་གྱི་ད་གདོང་དང་ཞི་དུལ་གྱི་སོ་དང་ཞི་དུལ་གྱི་སེན་མོ་བྱས་འདུག་བ། རེད་དེ་འཛམ་བུ་གླིང་འདི་སྒང་ལ་སྲོག་ཆགས་བསད་མཁན་སྡུག་ཤོས་དེ་མི་ཆགས་བསྡད་པ་རེད། མི་ལ་མགོ་སྐོར་བཏང་ཡག་སྡུག་ཤོས་དེ་མི་རེད་བ། བཤུ་གཞོག་གཏོང་ཡག་མིས་བྱེད་ཀྱི་འདུག་བ། ལྐོག་ཟ་རུལ་སུངས་མིས་བྱེད་ཀྱི་འདུག་བ། ཤེས་ཡོན་ཡོད་པ་དེ་ཡིས་དེ་ཉོན་མོངས་དུག་གསུམ་གྱི་བྲན་གཡོག་ལ་ཕྱིན་བྱས་ད་ཕན་རྒྱུའི་ཚབ་ལ་གནོད་ཀྱི་འདུག་བ། ཇི་ཙམ་གྱིས་གཞན་ལ་ཐུབ་ཚོད་བྱས། གཞན་ལ་མགོ་སྐོར་བཏང་། འདི་བྱས་པའི་འབྲས་བུ་དེ་སོ་སོ་སེམས་མ་སྐྱིད་པ་ཞིག་བསྡད་ཀྱི་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་ཡོན་ཡོད་ནའི་ལྷག་བསམ་མེད་ན་སོ་སོའི་རང་ཡང་ཕུང་གཞན་ཡང་ཕུང་ཡག་ཞིག་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན། ངས་སྤོབས་པ་ཆེ་ཆེ་བཤད་བསྡད་ཀྱི་ཡོད། ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་ཤེས་ཡོན་གྱི་འགྲོ་སྟངས་འདི། དངོས་པོ་ཡར་རྒྱས་ལ་གཙོ་བོ་དམིགས་བཞག་པ་ཞིག་ཆགས་བསྡད་དུས་ཙང་ནས་དེས་འདང་གི་མི་འདུག། དངོས་གནས་དྲང་གནས་འཛམ་བུ་གླིང་ཞི་བདེ་ཅིག་དགོས་ན། སེམས་ཀྱི་ཞི་བདེ་བརྒྱུད་ནས་ནང་གི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་དགོས་རེད་མ་གཏོགས། ནང་ལ་པའི་ཁོང་ཁྲོ། ཨེ་ནི་ང་རྒྱལ་ཕྲག་དོག་འགྲན་སེམས་འཇིགས་སྣང་དེ་འདྲའི་ཅིག་གིས་པའི་རུ་འཛིང་ནས་བསྡད་པའི་འོག་ལ་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་མེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས། དངོས་གནས་དྲང་གནས་ཀྱི་ཕྱིའི་ད་ཞི་བདེ་ཡོང་བ་ལ་ནང་གི་ཞི་བདེ་བརྒྱུད་ནས་ཡོང་དགོས་ཡ་ཅིག། ཨ་ནི་འཛམ་བུ་གླིང་འདི་རིམ་པས་རིམ་པས་ཀྱི་ག་སོ་demilitarized world བཟོ་དགོས་བྱུང་ན་སྔོན་ལ་internal disarmament དགོས་ཡ་དེ་གལ་ཆེན་པོ་ཆགས་འདུག་བ། དེའི་དེ་སེམས་ཁམས་རིག་པ་ཏོག་ཙམ་ཤེས་པའི་ཐོག་ནས་འགྲོ་ཡ་རེད་མ་གཏོགས་གཞན་འགྲོ་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོའང་ད་ཅིག་ག་སོགས་བོད་ཀྱི་ཤེས་ཚད་རུ་ཅིག་ག་ལ་རྒྱུས་ཡོད་རུ་ཅིག་ཡོད་བསྡད་པ་དེ་ཡིན་དུས་ད་ཏན་ཏན་ང་ཚོ་འཛམ་བུ་གླིང་གི་ཤེས་ཡོན་གྱི་ནང་ལོགས་ལ་ཡང་བླུག་ཐུབ་ཡ་ཅིག། ས་དེ་འདྲ་ཡིན་དུས་ད་secular ethics ཡ་དེ་ཆོས་ཕྱོགས་དང་འབྲེལ་ནས་ཆོས་ལུགས་ཚང་མ་ལོག་གི་མི་བཟང་པོའི་བསླབ་བྱ་ཚང་མས་རྒྱག་གི་ཡོད་རེད། བྱམས་པ་དང་བརྩེ་བ་བཟོད་པ་དང་ཆོག་ཤེས་ཟེར་ནས་ཚང་མས་བསླབ་བྱ་སྐྱོན་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་ཕྱག་འཚལ་འོས་པ་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ད་སེམས་ཁམས་རིག་པའི་སྐོར་སློབ་སྦྱོང་སྤྲད་ནས་འདུག་སེ་འགྲོ་ཡ་ཟེར་མཁན་དེ་ཨེ་ཆོས་ལུགས་མང་ཆེ་དེ་ཡིས་དེ་དད་པ་གཙོ་བོའི་ཐོག་ནས་གསུང་གི་འདུག་བ། བྱས་ཙང་ཆོས་དད་མེད་མཁན་ཚོ་ལ་དེ་ཞེ་དྲག་ནུས་པ་ཐོན་ཐུབ་ཀྱི་མི་འདུག་བ། ད་སེམས་ཁམས་རིག་པའི་ཐོག་ནས་སོ་སོ་རང་ཉིད་ཀྱི་ལུས་པོ་བདེ་བ་དང་ཁྱིམ་ཚང་བདེ་བ་དང་ཅིག་ཨེ་ནི་སྤྱི་ཚོགས་བདེ་བ་བྱུང་ཡག་ལ་ཡ་ད་གཙོ་བོ་ཚན་རིག་ལ་ཁུངས་གཏུགས་ཨེ་ནི་ག་ཞུ་རུ་བོད་ཀྱི་སེམས་ཀྱི་ཞི་བདེ་སྒྲུབ་ཐབས་སྐོར་བཤད་ཡ་དེ་ད་འཛམ་བུ་གླིང་མི་དུང་ཕྱུར་70་སྤྱི་ལ་ཁྱབ་ཐུབ་པ་ཞིག་རེད་བ། དམིགས་བསལ་ཆོས་དང་མ་འབྲེལ་བྱས་བྱས་དེ་འདྲ་ཡིན་དུས་secular ཨེ་ནི་ethics ཟེར་ཅིག་secular way to approach ཟེར། ད་དེ་ཡང་དེ་ཅིག་བཤད་ཤག་བསམ་བྱུང་བ། འོ་ད་བྱས་ཙང་ད་དེ་Emory University མོ་ལ་Emory University འོ་ད་ཁྱེད་རང་ཚོ་ད་དྲིན་ཆེན་པོ་ཡིན། བོད་པ་བ་ནས་ཡིག་ཆ་འདི་བཟོས་བྱས་ད་ང་ཚོ་མུ་མཐུད་ནས་ཡིག་ཆ་འདི་སྐོར་ལ་ག་ཚོད་རེད་བོད་ཀྱི་secular ethic སློབ་སྦྱོང་སྤྲོད་ཡ་ཡིག་ཆ་ཆུང་ཆུང་བཟོས་ཡོད་རེད། འོ་ད་དེ་ཚོ་མུ་མཐུད་ནས་རྒྱ་གར་ནང་ལོགས་ལ་གོ་བསྡུར་བྱེད་ཀྱི་ཡོད་ལ། ཨ་མི་རི་ཀའི་ནང་ལོགས་ལ་ད་ཟླ་བ་དྲུག་པའི་ནང་ལ་གོ་བསྡུར་བྱ་རེད། ད་བྱེད་ཡ་རྩིས་ཡོད། འོ་ད་འདུག་སེ་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ས་བ་དེ་འདྲ་ཡིན་དུས་འོ་ད་ཕྱོགས་གཅིག་ནས་ང་རང་ཚོ་མི་རིགས་ཀྱི་སྤོབས་པ་ལས་ཡ་གཅིག་ང་རང་ཚོས་དུས་ད་ལྟ་བར་དུ་བདག་པོ་བརྒྱབ་བསྡད་པ་དེ་ཡིན་དུས་ད་འཛམ་བུ་གླིང་སྤྱི་ལ་ད་ཅིག་ཞབས་འདེགས་སྒྲུབ་ཡག་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་པའི་བཟོ་ཞིག་འདུག་ཨེ་ནི། གཉིས་ནས་ཡང་ད་ཁྱེད་རང་ཚོ་འདིར་ཡང་ད་ལག་འཁྱེར་ཐོན་མཁན་ཁྱེད་རང་ཚོ་སློབ་སྦྱོང་ཐོན་མཁན་ཚོ་ཁྱེད་རང་ཚོ་ཕྱོགས་གཅིག་ནས་དེར་དེར་ལག་འཁྱེར་ཨེ་ནི་ཐོབ་བྱས་འདུག་ས་རེད། ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨེ་ནི་གཉིས་ནས་ད་གིན་ངས་བཤད་མ་ཐག་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་གྱི་ལག་འཁྱེར་ཡོད་པ་བྱས་ནས་ཤེས་ཡོན་ཞེ་དྲག་མཐོ་པོ་ཡོད་པ་ཡིན་ནའི་སེམས་མ་དུལ་ན་སྐྱིད་པོ་ཡང་ཡོང་བ་ད་ཤེས་སོང་ཨ། འཛམ་བུ་གླིང་འདི་སྒང་གི་དཔེར་ན་ད་འཛམ་བུ་གླིང་ག་ས་ག་ལ་ལྟོས་དང་ཅིག་མི་ལ་བརྡབ་གསིག་བཟོ་མཁན་དེ་ཚོའི་གྲས་མང་ཆེ་དེ་དེ་ཤེས་ཡོན་ཡོད་པ་ཞིག་ད། རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་ནང་ལོགས་ལ་ཅིག་པོ་ལི་ཊི་ཤན་ཅིག་རྙོག་དྲ་ཚ་པོ་དེ་ཚོའི་གྲས་མང་ཆེ་ཤེས་ཡོན་ཡོད་པ་ཞིག་རེད་མ་གཏོགས་ཤེས་ཡོན་མེད་མཁན་བླ་མ་དཀོན་མཆོག་དེ་ངན་དེ་ཚོ་འདི་བྱུང་ཐུབ་ཡ་མེད་པ། ཤེས་སོང་བ། བྱས་ཙང་ཀ་སེམས་མ་དུལ་ན་ཇི་ཙམ་གྱི་ཤེས་ཡོན་ཡོད་པའི་ཚོད་ཀྱིས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས། སོ་སོ་སྒེར་ལ་ཡིན་ནའི་མ་སྐྱིད་པ་ཡོང་ཡ་ཅིག་མ་གཏོགས་ཕན་ག་གེ་ཡོང་མ་རེད། བྱས་ཙང་ཀ་ཀླད་པའི་ཐོག་ནས་ཤེས་ཡོན་ཡོད་བསྡད་པ་དེ་མིའི་རང་བཞིན་ལྷན་སྐྱེས་ལ་བྱམས་བརྩེ་ཟེར་ཡ་ཅིག་དེ་ཚན་རིག་པ་ཚོས་ཤེས་ཀྱི་འདུག་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད། Basic human nature is compassion, compassionate. དེ་ཟེར་འདུག་དེ་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཅིག་ཡིན་པ་ཡིན་དུས་ཙང་ནས་རེ་བ་འདུག་ཨ་ནི་ང་ཚོས་ཀླད་པ་བེད་སྤྱོད་བྱས་ནས་དང་ཀླད་པ་བེད་སྤྱོད་བྱས་ནས་དང་ལྷན་སྐྱེས་ཀྱི་བྱམས་བརྩེའི་རང་བཞིན་ཡིན་བསྡད་པ་དེ་ལོ་ཡར་སོན་གྱིན་སོན་གྱིན་ལ་གོང་ནས་གོང་དུ་འཕེལ་ཐུབ་ཡག་ཅིག་ད་བར་དུ་སྤུ་གུ་ཆུང་ཆུང་ཁ་ཐུག་ལ་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། སྤུ་གུ་ནང་ཚ་ཡ། གཅིག་གཅིག་རྩེད་མོ་རྩེ། གཅིག་གཅིག་གི་ཕ་གི་རྔན་པ་རག་མཉམ་དུ་ཟེར་ཡ་ཅིག་འདུག་བྱུང་ན། ཁྱོད་རང་ཆོས་ལུགས་གང་ཡིན་པ། ཁྱོད་རང་མི་ཚང་ཕྱུག་པོ་ཡིན་པ། སྐྱོ་པོ་ཡིན་པ། ཤེས་ཡོན་ཅན་ཡིན་པ། ཤེས་ཡོན་མེད་པ་ཡིན་པ། མི་རིགས་ག་འདྲ་ཡིན་པ་ཅིག་སྐད་ཆ་དྲི་གི་མ་རེད་པ། རེད་དམ། ད་ང་ཚོ་ཡང་ག་ལོ་ཡ་ལོར་དེ་ཡང་སླེབས་ཡོང་དུས་ཙང་ནས་སློབ་སྦྱོང་བྱས་ཅིག་སློབ་སྦྱོང་ག་ལོ་ཡིན་པ་ག་དུས་ལ་ཨེ་ནི་སོ་སོའི་མི་རིགས། སོ་སོའི་ཆོས་ལུགས། ད་དེ་འདྲའི་གི་ཨེ་ནི་མི་རིགས་གཅིག་དང་ཆོས་ལུགས་གཅིག་པ་ཡིན་ནའི་དབུལ་པོ་ཡིན་པ་དང་ཕྱུག་པོ་ཡིན་པ་དང་ཤེས་ཡོན་ཅན་དང་ཤེས་ཡོན་མེད་པ་དང་ཨེ་ནི་མི་ནུས་པ་ཅན་ཡིན་པ་རེད་བ། ནུས་པ་ཅན་མེད་པ་གཅིག་དེ་ཚོའི་གྲས་དེ་ཨེ་ནི་དབྱེ་འབྱེད་བཏང་ནས་སོ་སོ་ཁེ་བཟང་ག་འདྲ་སེ་ཟ་དགོས་འདུག་ད་འདི་རྐྱང་རྐྱང་བསམ་བློ་བཏང་བྱས་འགྲོ་བསྡད་འདུག་བྱས་ཙང་ད་ང་ཚོ་ཡོད་བསྡད་པའི་ཤེས་ཡོན་འདི་གིས་ཉོན་མོངས་དུག་གསུམ་གྱི་ཞབས་འདེགས་ཞུ་མཁན་བཟོ་ཅིག་མ་གཏོགས། ད་ཡོད་པའི་ཤེས་ཡོན་འདི་ཨེ་ནི་བྱམས་པ་དང་བརྩེ་བ་དང་ཅིག་དེ་ཚོའི་ཐོག་ལ་ཡ་ཅིག་གི་དངོས་གནས་བྱས་ན་ཤེས་ཡོན་གྱི་ཐོག་ནས་རྒྱབ་རྟེན་དེ་བྱེད་དགོས་ཡ་ཅིག་རེད། ཤེས་ཡོན་གྱི་ཐོག་ནས་ཕ་གི་ག་ཚོད་རེད། དེ་དེ་གོང་འཕེལ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་དེ་ཁོ་ཡོང་གི་མི་འདུག་ག་རེད་སོང་ཨ། ཚེ་ཁྱེད་རང་ཚོ་ཆ་བཞག་ནས་ཨ་ད་དེ་སློབ་སྦྱོང་ལག་འཁྱེར་ཐོན་བྱས་ཅིག་ཨེ་ནི་མཁས་པའི་ཅིག་ལག་འཁྱེར་བརྗོད་པ་ཡིན་ནའི་སེམས་འདི་མ་དུལ་ཅིག་བསྡད་པ་ཡིན་ན་ཁྱེད་རང་ཚོའི་སྐྱིད་པ་གང་ཡོང་མ་རེད་བ། ཨེ་ནི་གཞུག་གུ་དེ་བ་ལས་ཀ་རག་སོང་ནས་ཨ་ད་ང་ཚོ་པོ་རོ་ཕེ་སར་ཡ་ཡ་དེ་ད་བྱེད་རྒྱུ་མེད་པ་ཞེ་པོ་ཅིག་འདུག་བསམ་རྒྱུ་མེད་པ་ཞེ་པོ་ཅིག་འདུག་དེ་མགོ་སྐོར་གཏོང་གི་རེད་ད་ཟེར་ནས་ཚང་མས་བཤད་བསྡད་ཆགས་ཀྱི་རེད། དེ་ཡིད་ཆེས་བྱ་ཡོད་མ་རེད་ད། དེ་ཁ་ནས་འདྲ་ཆགས་པོ་བཤད་མ་གཏོགས་ངོ་ཐོག་དེ་བས་གྱོང་གཏོང་གི་རེད་ད་ཟེར་བཤད་ཀྱི་རེད་བ། ཤེས་སོང་ང་། བསམ་པ་རྣམ་དག་བྱས། དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ད་རྒྱབ་མདུན་ངོ་ལྐོག་མེད་པ་དེ་འདྲ་བྱས་པ་ཡིན་ན། འོ་ན་ཁྱི་དང་ཞི་མི་ཚུན་ཆད་ཀྱིས་དགའ་པོ་བྱེད་ཀྱི་རེད། ཡིད་ཆེས་བྱེད་ཀྱི་རེད། མིའི་སྤྱི་ཚོགས་ནང་ལོགས་ལ་གྲོགས་པོ་ཟེར་ཆ་གལ་ཆེན་པོ་རེད། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད། ཡིད་ཆེས་ཡོང་བ་ལ་གཞན་ཕན་གྱི་བློ་དགོས་རེད། གཞན་ལ་ཡང་བརྩེ་བའི་བསམ་པ་ཡོད་ན་ཡིད་ཆེས་སླེབས་ཀྱི་རེད། ཡིད་ཆེས་བྱུང་ན་གྲོགས་པོ་ཆགས་ཀྱི་རེད། གལ་ཆེན་པོ་འདུག་བ། ང་ཚོ་social animal། Social animal ནང་ལོགས་ལ་friendship གལ་ཆེན་པོ་རེད་བ། Friendship རྩ་བ་རུ་འདི་trust རེད། ཡིད་ཆེས་འདུག་ཡིད་ཆེས་ཟེར་ཡ་དེ་ཨ་ནི་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཡིད་ཆེས་ཡོང་མ་རེད། བརྩེ་བ་ཡོད་ན་ཡིད་ཆེས་ཡོང་། ཤེས་སོང་བ། ས་དེ་འདྲ་ཡིན་དུས་སྐྱེ་བ་ཕྱི་མའི་སྐད་ཆ་གང་མ་རེད། ཚེ་འདི་ག་རང་ལ་ཅིག་སོ་སོ་སྒེར་གྱི་སོ་སོའི་མི་སྐྱིད་པ་ཅིག་དང་བློ་སེམས་པའི་ལྷོད་ལྷོད་ཅིག་གི་བག་ཕེབས་པོ་བྱུང་བ་དང་དེ་དེ་གལ་ཆེན་པོ་ཆགས་རེད། ཨ་ནི་ཁྱིམ་ཚང་བདེ་པོ་བྱུང་ཡ་རེད། དེ་དེ་གལ་ཆེན་པོ་རེད། དེ་ནས་ཡང་མཐར་གཏུགས་ནས་འཛམ་བུ་གླིང་གི་མི་དུང་ཕྱུར་70ཙམ་ཡོད་བསྡད་པ་དེ་དེ་དངོས་གནས་ཅིག་ད་ཞི་བདེ་ཡོད་བསྡད་པ་ཅིག་དང་འཆམ་མཐུན་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་གི་ད་འཛམ་བུ་གླིང་ཅིག་ད་བྱུང་ཡག་ལ་ང་ཚོ་རེ་བ་ཙམ་མ་ཡིན་པའི་འབད་རྩོལ་བྱེད་དགོས། ཆེ་ཤོས་ཆུང་ཤོས། ཅིག་གཞན་དེ་རུ་གནད་འགག་གཅིག་ལས་མ་བྱུང་ནས་ཅིག་རྒྱབ་ཨེ་ཐུབ་ཅིག་བལྟ་དགོས་རེད། འདི་གལ་ཆེན་པོ་རེད་ཤག་དེ་ང་ད་ལྟ་ཁྱེད་རང་ཐུག་ཙང་ངས་ཞོར་སྐད་ཆ་བཤད་པ་རེད། ད་ག་རེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཞིབ་འཇུག་བསམ་པ་ནི་གཅིག་ཡོད། ཀ་ནས་ཞིབ་འཇུག་ཀ་ནས་ཞིབ་འཇུག་གློག་ཀླད་ནང་བཅུག་ཅིག་ཞུ་བ། ཤར་དུ་ཡོད་པས། ཡོད།